ཁེ་ན་ཌ་དང་ཨ་རི་ཁུལ་གྱི་སློབ་ཕྲུག་དང་། ད་ནང་བཞིན་གྱི་ང་ཚོ་དེ་བོད་ཡིག་དགེ་རྒན་རྒན་ཐུབ་བསྟན་ཡོད་རེད། དེ་ནི་རྒན་ངག་དབང་ནོར་བུ་ཡོད་རེད། རྣམ་པ་ཚང་མ་ལོ་ལ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་མདང་དགོང་ང་ཚོ་ད་ཡུ་རོབ་ཀྱི་ཚོགས་འདུ་དེ་མཇུག་གྲུབ་པ་རེད། ད་ལྟ་འདི་ལ་ངེད་ཀྱི་མཛད་རིམ་ཅིག་བཞག་བཞག་ཡོད། དེ་རིང་ང་ཚོ་ག་དེ་དང་པོ་དེ་ལ་སེ་ར་བྱེས་དྲ་ཐོག་སློབ་གྲྭའི་ངོ་སྤྲོད་མདོར་བསྡུས་ཞུ་ཡ་བྱས། སློབ་ཕྲུག་ཚང་མ་གསར་པ་ཡིན་དུས་ཙམ་པ། གཉིས་པ་དེ་དྲ་ཐོག་སློབ་གྲྭའི་སྒྲིག་གཞི་བྱས། ད་འདི་ནང་ལོགས་ལ་ག་རེ་སླེབས་ཡོད་ལབ་ན། ཕ་མའི་ལས་འགན་བྱས། སློབ་ཕྲུག་གི་ལས་འགན། དེའི་རྗེས་ལ་ད་ལྟ་འཛིན་གྲྭ་ཚོགས་ས་Microsoft Teams དེ་ངོ་སྤྲོད་མདོར་བསྡུས་བྱས་བྱས། དེ་ནས་ང་ཚོ་སློབ་ཕྲུག་གི་ཐད་ཀར་གནས་ཚུལ་ལྟ་ཡ་དེ་ཡིན། ལགས་སོ། དེ་ནི་ངས་ཁྱུག་ཅིག་སྐད་དེ་བཀག་བཞག་ཡིན་ད། ཡ། རྣམ་པ་ཚོ་འདི་གཟིགས་འདུག་ཨ། ངས་འདི་གཟིགས་འདུག་ཨ། ལགས་སོ། དང་པོ་འདི་ལ་སེ་ར་བྱེས་དྲ་ཐོག་སློབ་གྲྭ་འདི་ངོ་སྤྲོད་མདོར་བསྡུས་ཞུ་བ་ཡིན་ན། སེ་ར་བྱེས་དྲ་ཐོག་སློབ་གྲྭ་མང་ཆེ་བ་ད་མཁྱེན་གྱི་ཡོད་ཀྱི་རེད། འདི་སེ་ར་བྱེས་གྲྭ་ཚང་གི་བཙུགས་སྐྱོར་སློབ་གྲྭ་ཞིག་ཆགས་བསྡད་ཡོད་རེད། ག་དུས་བཙུགས་རེད་ལབ་ན། 2020་ཕྱི་ཟླ་12པའི་ཚེས་10ལ། ང་ཚོ་༸གོང་ས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བའི་ཉིན་མོ་དང་བསྟུན་ནས། དྲ་ཐོག་སློབ་གྲྭ་དེ་བཙུགས་ཡོད་རེད། ད་ད་ལྟ་ལོ་6འཁོར་གྱི་ཡོད་རེད། དྲ་ཐོག་སློབ་གྲྭ་བཙུགས་དགོས་པའི་དམིགས་ཡུལ་དེ། ང་རང་ཚང་མ་མཁྱེན་གསལ་རེད། ༸གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་བདག་པོ་རྒྱག་དགོས་རེད། མི་ཉམས་རྒྱུན་འཛིན་བྱེད་དགོས་རེད་གསུངས་པ་ནང་བཞིན་གྱི། སེ་ར་བྱེས་གྲྭ་ཚང་ངོས་ནས་༸གོང་ས་མཆོག་གི་བཀའ་ཡི་ཆ་ཤས་ཙམ་སྒྲུབ་པའི་ཆེད་དུ་དྲ་ཐོག་སློབ་གྲྭ་དེ་བཙུགས་པ་རེད། ད་ད་ལྟ་དེ་ཡང་དམིགས་བསལ་གྱི་སུའི་ཆེད་དུ་བཙུགས་རེད་ལབ་ན། རྣམ་པ་ཚོ་ནང་བཞིན་གྱི་ད་ཕྱི་རྒྱལ་ལ་ཁ་ཐོར་གནས་པའི་བོད་ཕྲུག་དེ་ཚོ་ལ་བོད་ཡིག་སྦྱང་སའི་གོ་སྐབས་མེད་དུས། ང་ཚོ་གྲྭ་ཚང་ངོས་ནས་འདིའི་དཀའ་ངལ་དེ་སེལ་ཡའི་ཆེད་དུ་དྲ་ཐོག་སློབ་གྲྭ་དེ་བཙུགས་པ་རེད། དེ་ནས་ད་ལྟ་སྐབས་སུ་བབ་པ་དྲ་ཐོག་སློབ་གྲྭ་ལ་ང་ཚོ་འདི་ལ་རྒྱལ་ཁབ་14ལ། རྒྱལ་ཁབ་14ནས་བོད་ཕྲུག་1300རང་ཚོ་མ་ཕུད་པའི་བོད་ཕྲུག་1300ལ་བོད་ཡིག་བསླབས་དང་བསླབ་བཞིན་པ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ང་ཚོ་དེ་དགེ་རྒན་ལས་བྱེད་ས་གནས་འབྲེལ་མཐུད་པ་བཅས་པའི་ང་ཚོ་མི་308ཀྱིས་སྟངས་འཛིན་བྱེད་འགྲོ་བསྡད་ཡོད་རེད། དེ་ནས་དྲ་ཐོག་སློབ་གྲྭ་འདི་བཙུགས་ནས་གྲུབ་འབྲས་འདྲ་བོ་དེ་མདོར་བསྡུས་ཞུ་བ་ཡིན་ན། དང་པོ་དེ་འདི་ད་དངོས་གནས་སྤྱི་ཚོགས་ཞབས་ཞུ་རང་ཆགས་བསྡད་ཡོད་རེད། ང་ཚོ་གིས་དེ་འདྲ་འདྲ་བོ་བྱས་ཏེ། སློབ་ཕྲུག་1300ལ་ད་ལྟ་བར་དུ་ང་ཚོ་གིས་རིན་མེད་ཐོག་ནས་གཙོ་བོ་བོད་ཀྱི་སྐད་ཡིག་རེད། ནང་ཆོས་རེད། ད་ནང་བཞིན་རིག་གཞུང་ང་ཚོ་རིན་མེད་ཐོག་ནས་བསླབས་དང་བསླབ་བཞིན་པ་ཆགས་བསྡད་ཡོད་རེད། དེའི་སྒང་ལ་ན་ནིང་ལོ་ལ་ད་2025གི་ལོ་མཇུག་ལ་ང་ཚོ་གི་སེ་ར་བྱེས་དྲ་ཐོག་སློབ་གྲྭ་དང་པོ་འགོ་བཙུགས་དུས་འཛིན་གྲྭ་གཉིས་པ་འགྲོ་མཁན་སྡེ་ཚན་གཅིག་སློབ་ཕྲུག་51ཅིག་ང་ཚོ་འདི་ནས་འཛིན་གྲྭ་བརྒྱད་པ་བསླབ་པ་མཐར་སོན་གྱི་ཕྱག་འཁྱེར་ཕུལ་ཡོད་རེད། ད་འདི་ནང་ལོགས་ལ་གཟིགས་པ་ཡིན་ན་ང་ཚོ་གི་ཡ་མ་འདི་བྱེད་དུས་ཙམ་པ་ལ་ཕྲུ་གུ་མང་པོ་ཅིག་དངོས་གནས་ཁ་ཡ་ལག་ཡ་གི་ཕན་ཐོགས་ནས་ཁོང་ས་གནས་སོ་སོ་གི་ས་གནས་ལ་གཟའ་མཇུག་དགེ་རྒན་བྱེད་མཁན་ཆགས་ཤག་ར། ད་ནང་བཞིན་གྱི་ཕ་མ་མང་པོ་གིས་སོ་སོ་ཕྲུ་གུ་དེ་ཡར་རྒྱས་འགྲོ་ནས་ད་ནི་དགོན་པར་འགྲོ་དུས་ཞལ་འདོན་སྐྱོར་ཐུབ་མཁན། ད་ནི་བོད་ཡིག་ཀློག་ཐུབ་མཁན་འབྲི་ཐུབ་མཁན། ད་གང་ལ་གང་འཚམ་གྱི་གྲུབ་འབྲས་དེ་འདྲའི་འདྲ་བོ་ཅིག་ཐོན་ཤག་ཞུ་ཡ་ཡིན། དེ་ནས་ད་དེའི་སྒང་ལ་2022ནས་བཟུང་ནས་ང་ཚོ་གི་ད་ལྟ་དབྱར་དུས་སློབ་གྲྭ་ལ་ཅིག་འགོ་བཙུགས་རེད། དབྱར་དུས་སློབ་གྲྭ་དེ་གཙོ་བོ་ད་ཡང་ད་ལྟ་སེ་ར་བྱེས་དྲ་ཐོག་སློབ་གྲྭའི་སློབ་ཕྲུག་དེ་ཚོ་ཚུར་སྐད་བཏང་ནས་ཁོང་ཚོ་གུང་སེང་སྐབས་ལ་ཚུར་རྒྱ་གར་ལ་བསྡད་སྐད་བཏང་། འདི་ལ་ང་ཚོ་གི་ཡང་ད་ནང་བཞིན་གྱི་གཙོ་བོ་སྐད་ཡིག་རེད། ནང་ཆོས་རེད། རིག་གཞུང་རེད། དེའི་སྒང་ལ་ད་འདི་ལ་གདན་ས་ཁག་གི་དགོན་པ་མཆོད་མཇལ་བྱས་རེད། ད་ནང་བཞིན་གྱི་གཞིས་ཆགས་ནང་ལོགས་སློབ་གྲྭ་དེ་ཚོ་ལྟ་སྐོར་འགྲོ། གཞིས་ཆགས་ལྟ་སྐོར་འགྲོ། ད་འདི་གང་ལྟར་འདི་འདྲའི་འདྲ་བོ་ཅིག་མང་པོ་ཅིག་ང་ཚོ་གི་ཁོ་རང་ཕྲུ་གུ་དེ་ཚོ་ལ་ཉམས་མྱོང་མང་པོ་ཞིག་སྤྲད། གཙོ་ སྤུ་གུ་ཚང་མ་ལ་སོ་སོ་བོད་པ་ཡིན་པའི་ཅིག་འདུ་ཤེས་དང་དེ་འདྲ་འདྲ་བོ་ཅིག་ཁོར་ཡུག་དེ་འདྲ་འདྲ་བོ་ཅིག་བསྐྲུན་ནས་དེ་འདྲའི་བག་ཆགས་བཞག་ཡ་ཅིག་དབྱར་དུས་སློབ་གྲྭ་དེ་འདྲ་འདྲ་བོ་ཅིག་འགོ་བཙུགས་རེད་ཞུ་ཡ་ཡིན། དེའི་སྒང་ལ་དྲ་ཐོག་སློབ་གྲྭ་འགོ་བཙུགས་ནས་2021ཕྱི་ཟླ་12ནང་ལ་ལོ་གཅིག་རྗེས་ལ། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་གོང་ས་མཆོག་གིས་གང་ལྟར་སེ་ར་བྱེས་དྲ་ཐོག་སློབ་གྲྭ་གི་དགེ་རྒན་སློབ་ཕྲུག་ཚང་མ་གིས་ཁོང་གིས་གསུངས་པ་ནང་བཞིན་ང་ཚོ་གིས་ལག་ལེན་བསྟར་འདུག་མུ་མཐུད་ནས་ཤུགས་རྒྱག་རོགས་གྱིས་ལབ་ནས་ང་ཚོ་ལ་བཀའ་ཡིག་བཟང་པོ་ཅིག་ཕེབས་ཡོད་རེད། ད་འདི་གྲུབ་འབྲས་ཆེན་པོ་ཞིག་རེད་དྲན་གྱི་འདུག་དེ་ནས་ད་སེ་ར་བྱེས་དྲ་ཐོག་སློབ་གྲྭ་གི་འབྲེལ་མཐུད་པ་སྤུ་གུ་1300ལྷག་ཙམ་ཡོད་དུས་ཙམ་པ་ལ་འདི་ལ་སྟངས་འཛིན་བྱེད་མཁན་ལས་ཀ་བྱེད་དུས་ཙམ་པ་ལ་ང་ཚོ་ཡར་མར་བང་རིམ་ཅིག་མ་འགྲིག་པ་ཡིན་ན་ལག་འཁེལ་གྱི་ཡོད་མ་རེད། ད་གང་ལྟར་སློབ་ཕྲུག་གསར་པ་ཐོ་འགོད་བྱེད་ཡས་རེད། ད་ནང་བཞིན་གྱི་ཡང་སོ་སོ་ས་གནས་དཀའ་ངལ་ག་རེ་ཡོད་པ་ཡིན་ན་ས་གནས་ཚང་མ་ལ་འབྲེལ་མཐུད་པ་བསྐོས་བཞག་ཡོད་རེད། ཀོ་ཌི་ནེ་ཊར། གལ་སྲིད་འདི་རྣམ་པ་ཚོ་འདི་སེ་ར་བྱེས་ཀྱི་དྲ་ཚིགས་སེ་ར་བྱེས.in་ནང་ཕེབས་པ་ཡིན་ན། འདི་ལ་ཀོ་ཌི་ནེ་ཊར་སྒང་འགྲོ་བ་ཡིན་ན་རྒྱལ་ཁབ་བཅས་པ་ས་གནས་འབྲེལ་མཐུད་པ་ཆ་ཚང་འདི་དེ་སླེབས་རེད། ཁེ་ན་ཌ་འདྲ་བོ་ཡིན་ན་བསྟན་འཛིན་བཟོད་པ་བཅས། USA་ཐུབ་བསྟན་བསོད་ནམས། USA་པ་སངས་ལྷ་མོ། སྦེལ་ཇམ་ཟླ་བ་བཟང་པོ། སྦེལ་ཇམ་ཚེ་རིང་དབང་ཕྱུག་སྦེལ་ཇམ་བཀྲ་ཤིས་ཕུན་ཚོགས། ཨི་ཊ་ལི་བསྟན་འཛིན་ཀུན་བཟང་བཅས་ཡུ་རོབ་ནང་ལོགས་ནས་རྒྱལ་ཁབ་བཞི་ལྔ་མཉམ་དུ་ཚུད་བསྡད་རེད། རྒྱལ་མཚན་ཆོས་གྲགས་བཅས་ཤེས་རབ། ཨོ་སི་ཀྲི་ཡ་བཅས་བསྟན་འཛིན་བཀྲ་ཤིས། ཧྥ་རན་སི་བཅས་ནེ་ཐར་ལེན་དབང་ཕྱུག་རྣམ་པ་ཚོ་སོ་སོ་ས་གནས་འབྲེལ་མཐུད་ད་ལྟ་ཁེ་ན་ཌ་དང་ཨ་རི་ཡིན་པ་ཡིན་ན་དེ་སྒང་ལ་འདུག་དེ་འདི་སྒང་མནན་པ་ཡིན་ན་ཁོ་རང་ཚོ་གི་ཁ་པར་ཨང་གྲངས་དང་ས་གནས་ཚང་མ་ཤར་སླེབས་རེད། ས་གནས་འབྲེལ་མཐུད་འདི་འདི་བྱས། དེ་ནས་ད་ང་ཚོ་གི་དགེ་རྒན་ད་འདི་ནང་མང་ཆེ་བ་འདི་བོད་ཡིག་རྒན་ཆགས་དེ་འདི་ནང་ལ་ད་ཨང་རྩིས་རྒན་དང་དབྱིན་ཇི་རྒན་དེ་མཉམ་དུ་ཡོད་རེད་ཞུ་ཡ་ཡིན། ང་ཚོ་དགེ་རྒན་འདི་འདི་བྱས། དེ་ནི་ད་ལྟ་སྐབས་སུ་བབ་པ་རྒྱལ་ཁབ་14ནང་ལོགས་ནས་ད་ལྟ་ཁེ་ན་ཌ་བྱས། ཨ་རི་བྱས། སྦེལ་ཇམ། ཨི་ཊ་ལི། སུད་སི། འཇར་མ་ནི། སུའི་ཌེན། ཨིང་ལན་བྱས། ཨོ་སི་ཀྲི་ཡ་བྱས། ཧྥ་རན་སི་བྱས། ནེ་ཐར་ལེན་བྱས། རྒྱ་གར་ད་ལྟ་འདི་སྒང་ཐའེ་ཝན་དང་བཅས་པ་བྱས་ནས་རྒྱལ་ཁབ་14ལྷག་ཁྱབ་བསྡད་ཡོད་རེད་ཞུ་ཡ་ཡིན། ད་སེ་ར་བྱེས་དྲ་ཐོག་སློབ་གྲྭ་ལ་ག་རེ་བསླབ་ཀྱི་རེད་ལབ་ན་སློབ་ཚན་ད་གཙོ་བོ་བོད་ཡིག་ཡིན་ཤག་འདྲ་བོ་ར། བོད་ཡིག་ཡིན་པ་རེད། གཟའ་སྤེན་པ་ཉིན་བོད་ཡིག་འཛིན་གྲྭ་འགྲོ་བསྡད་ཡོད་རེད། དེའི་སྒང་ལ་དེ་ང་ཚོ་གི་ད་ལྟ་ཁེ་ན་ཌ་དང་ཨ་རིའི་ཁོངས་གཏོགས་ལ་ང་ཚོ་གི་ཨང་རྩིས་སོ་སོ་སྦྱང་འདོད་ཡོད་པ་ཡིན་ན་ཨང་རྩིས་འཛིན་གྲྭ་ཁྲིད་ཀྱི་རེད། ད་ནང་བཞིན་གྱི་ཡུ་རོབ་ལ་ཡིན་ན་དབྱིན་ཇི་བྱས། རྒྱ་ཡིག་འདི་ཨ་རི་དང་ཡུ་རོབ་གཉིས་ཀ་ལ་ཆགས་བསྡད་ཡོད་རེད། དེ་ནང་ཆོས་མཉམ་པོ་ཡོད་པ་ར། ཨང་རྩིས་བྱས་དབྱིན་ཇི་རྒྱ་ཡིག་འདི་ཚོ་འདི་སོ་སོ་ཕ་མ་སོ་སོ་གི་ཚུར་ང་ཚོ་རེ་བ་ཞུས་ནས་ང་ཚོས་འདི་ནས་དགེ་རྒན་གོ་སྒྲིག་བྱས་ནས་དགེ་རྒན་གྱི་གླ་ཆ་འདི་ཕ་མ་སོ་སོ་སྤྲད་ཡ་རེད། ཟླ་བ་ལ་སྒོར་མོ་10་10་10་ལེན་གྱི་རེད། ཨང་རྩིས་དབྱིན་ཇི་རྒྱ་ཡིག་འདི་སྦྱང་འདོད་ཡོད་པ་ཡིན་ན་སོ་སོ་གིས་འདི་བྱས་རེད། བོད་ཡིག་འདི་ང་ཚོ་གི་རིན་མེད་སྒང་འགྲོ་བསྡད་ཡོད་རེད། དེ་ནས་ང་ཚོ་གི་ད་བདུན་ཕྲག་གཅིག་གི་མཛད་རིམ་འདྲ་བོ་འདི་ག་རེ་ལབ་ན། རྣམ་པ་ཚོ་གཟིགས་ཀྱི་ཡོད་ན་ཧ་གོ་མ་སོང་། སན་ཌེ་ནས་དེ་སེ་ཊར་ཌེ་གཟའ་ཉི་མ་ད་གཟའ་སྤེན་པ་ཉི་མ་དེ་བོད་ཡིག་ཆགས་བསྡད་ཡོད་ར། འདི་ཆ་ཚང་དེ་བོད་ཡིག་རེད། དེ་ནི་Monday to Friday གཟའ་ཟླ་བ་ནས་པ་སངས་བར་དུ་འདི་སྒང་ཞོགས་པ་ང་ཚོ་རྒྱ་གར་ནས་ཞོགས་པ་ཆུ་ཚོད་5པ་6པ་ལ་ཨང་རྩིས་འཛིན་གྲྭ་ཁྲིད་ཀྱི་རེད། ཁེ་ན་ཌ་ཨ་རི་ལ་ཞོགས་མཚན་གྱི་ཆུ་ཚོད་7པ་8པ་འདི་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། 6པ་འདི་འདྲ། དབྱིན་ཇི་འདི་རྒྱ་གར་མཚན་ཆུ་ཚོད་9པ་10པ་ནས་འགོ་ཚུགས་རེད། ཡུ་རོབ་ལ་ཉིན་རྒྱབ་འདི་འདྲ་ཆགས་ཀྱི་རེད། དེ་ནི་གང་ལྟར་གཟའ་སྤེན་པ་ཉི་མ་ལ་བོད་ཡིག་འཛིན་གྲྭ་ད་ལྟ་སྐབས་སུ་བབ་པ་ང་ཚོ་བོད་ཡིག་འཛིན་གྲྭ་140ཙམ་འགྲོ་བསྡད་ཡོད་ར། དེ་ནས་འདི་སྒང་ལ་ཨང་རྩིས་དང་དབྱིན་ཇི་བསྡོམས་པ་ཡིན་ན་ཁྱོན་བསྡོམས་ནས་ད་ལྟ་ང་ཚོ་འདི་ནས་བདུན་ཕྲག་གཅིག་ལ་འཛིན་གྲྭ་160ཙམ་ཅིག་འགྲོ་གི་ཡོད་རེད། ད་ལྟ་འདི་སྒང་ལ་སློབ་ཕྲུག་གསར་པ་གི་འཛིན་གྲྭ་འདི་སླེབས་རྒྱུ་རེད། འདི་འདྲའི་བདུན་ཕྲག་གཅིག་གི་མཛད་རིམ་འདི་འདྲའི་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་ནས་2026གི་ལོ་ཡི་སློབ་མ་གསར་ཞུགས་ད་ལྟ་2026དེའི་སློབ་ཕྲུག་ཕོན་ཆེ་ཤོས་ཆགས་མང་ཤོས་ཆགས་བསྡད་ཤག་ར། ད་ལྟ་འདི་ལ་གཟིགས་པ་ཡིན་ན། སློབ་ཕྲུག་བུ་66བྱས་བུ་མོ་67། ཁྱོན་བསྡོམས་ནས་133ཆགས་བསྡད་ཤག་འདིའི་ནང་ལོགས་ནས་རྣམ་པ་ཚོ་གིས་ཐོ་འགོད་བྱས་པ་ནང་བཞིན་གྱི་གནས་ཚད་ལྟ་བ་ཡིན་ན་སྔོན་འགྲོ་ནས་མང་ཆེ་བ་སྔོན་འགྲོ་རེད་དོ། 42བྱས། འཛིན་གྲྭ་དང་པོ་ནས་35། གཉིས་པ་ནས་21བྱས། གསུམ་པ་17། བཞི་པ་11། ལྔ་པ་གསུམ། དྲུག་པ་གཅིག་བདུན་པ་གཉིས། བརྒྱད་པ་གཅིག་ཆགས་བསྡད་དོ། འོ་ད་སློབ་ཕྲུག་གསར་པ་འདི་འདྲ་འདྲ་བོ་ཆགས་བསྡད་ཤག་དེ་ནས་ད་སློབ་ཕྲུག་གསར་པ་ཡར་འཛུལ་ཞུགས་བྱེད་ཀྱི་ཡོད་ར། Admission process དེ་འདི་རྣམ་པ་ཚོ་གིས་མཁྱེན་དགོས་དེ་ག་རེ་ལབ་ན། ད་ལྟ་མང་པོ་ཅིག་གིས་འདི་ག་ལབ་རེད། དེ་ཐད་ཀར་ཁ་པར་བཏང་། WhatsApp འབྲེལ་བ་བྱས། དེ་ད་ག་རང་འཛིན་གྲྭ་ཚུད་ཡོད་ཤག་ཟེར་གི་འདུག་འདི་ནི་མ་རེད། ཁོ་སློབ་གྲྭ་གཅིག་མཚུངས་དང་གཅིག་པ་བྱས་ནས་འགྲོ་གི་ཡོད་རེད། ང་ཚོ་དེ་དང་པོ་རྣམ་པ་ཚོ་ས་གནས་འབྲེལ་མཐུད་ཐོ་རྒྱག་ས་གནས་འབྲེལ་མཐུད་ཐོ་རྒྱག་ནས་ང་ཚོས་འདི་མར་འགེངས་ཤོག་ བཀྲམ་སོང་། འགེངས་ཤོག་འདི་ཐོ་གཙང་མ་བྱས་ཆེད་དུ་འགེངས་ཤོག་བཀྲམ་ཡོད་རེད། འདི་ལས་ཀ་འདི་ཚར་བ་རེད། དེའི་རྗེས་ལ་ང་ཚོ་གི་ལན་སྤྲད་རེད། འདི་ལས་ཀ་ཚར་བ་རེད། དེ་ནས་Microsoft Teams གི་ཁ་བྱང་བཟོ་རེད། སེ་ར་བྱེས་ཁ་བྱང་བཟོ་རེད། འདི་ཚར་རེད། ད་དེ་རིང་འདི་འཛིན་གྲྭ་ཚོགས་སྟངས་དང་དེ་ནས་སློབ་ཕྲུག་གི་གནས་ཚུལ་ལྟ་ཡ་དེ་རིམ་པ་འདི་གཉིས་འདི་ཚར་བ་ཡིན་ན་དེ་མཐའ་མ་གཞི་ནས་དྲ་ཐོག་སློབ་གྲྭ་ནང་ལ་དངོས་སུ་ད་མཉམ་ཞུགས་ཆགས་འགྲོ་གི་ཡོད་རེད། འོ་འགྲོ་སྟངས་བརྒྱུད་རིམ་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འཛིན་གྲྭ་ནང་མཉམ་ཞུགས་བྱེད་སྟངས་དེ། MS Office 365 འདི་ག་རེ་ལབ་ན་ད་ལྟ་འདི་ནང་ལོགས་ལ་ད་ལྟ་Office 365 ནང་ལོགས་ལ་དང་པོ་འགྲོ་སྟངས་འདི་སོ་སོ་གི་browser དྲ་ཚིགས་ག་འདྲ་འདྲ་བོ་ཅིག་ཁ་ཕྱེ་བ་ཡིན་ན་འདི་ནང་ལོགས་ལ་office.com མནན་པ་ཡིན་ན་login སླེབས་ཀྱི་རེད། ད་ནང་ལོགས་འཛུལ་ཞུགས་བྱེད་ས་ཅིག་སླེབས་ཀྱི་རེད། འདི་ནང་ལོགས་ལ་སེ་ར་བྱེས་ཀྱི་མིང་གཞུང་ཨང་ཁ་སང་སྤྲད་ས་འདི་བླུགས། དེའི་རྗེས་ལ་དེ་ནས་འདི་གི་གསང་ཚིག་བླུགས་པ་ཡིན་ན་རྣམ་པ་ཚོ་ལ་འདི་ཚང་མ་དེ་ཤར་གྱི་རེད། Apps དེ་Outlook, Word, PowerPoint འདི་ཆ་ཚང་དེ་ཤར་གྱི་རེད། འདི་ནང་ལོགས་ནས་ད་ལྟ་ང་ཚོ་ལ་སྐབས་སུ་བབ་པ་དགོས་ཡ་དེ་ག་རེ་ལབ་ན་Teams འདི་ཆགས་བསྡད་ཡོད་རེད། འདི་online རེད། འདི་ཚང་མ་དེ། འདི་གལ་སྲིད་མཚམས་རེ་སོ་སོ་གི་གློག་ཀླད་ཀྱི་མདུན་གྱི་desktop སྒང་ལོགས་Teams དེ་ལས་ཀ་མ་བྱེད་པ་ཡིན་ན་Office ནང་ལོགས་འགྲོ་བ་ཡིན་ན་འདི་ནང་འགྲོ་བ་ཡིན་ན་ད་རང་Teams འཛིན་གྲྭ་ནང་མཉམ་ཞུགས་བྱེད་ཐུབ་རེད། འདི་ཆ་ཚང་འདི་ང་ཚོའི་གི་གྲྭ་ཚང་ད་སེ་ར་བྱེས་སློབ་ཕྲུག་ཆ་ཚང་ལ་རིན་མེད་ཆགས་བསྡད་རེད། གཞན་པ་འདི་package ཞིག་འདུག་Office 365 འདི་ད་ཟླ་བ་ལ་ལོ་ལ་ཌོ་ལར་100 200 ག་ཚོད་སྤྲད་པ་ཡིན་ན་ཅིག་སྤྲད་དགོས་རེད། འདི་རིན་པ། ད་ང་ཚོ་ཕྲུ་གུ་ཆ་ཚང་ལ་འདི་རིན་མེད་བཏང་ཡོད་རེད། འདི་apps ཆ་ཚང་སོ་སོས་བེད་སྤྱོད་བཏང་ཡ་ཡོད་རེད་ཞུ་ཡ་ཡིན། དྲ་ཐོག་སློབ་གྲྭའི་མཉེན་ཆས་ཁག་དེ་ག་རེ་ལབ་ན་ད་ལྟ་འདི་Microsoft Teams འདི་ང་ཚོ་གི་འཛིན་ཁང་འདྲ་བོ་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་ནས་འཛིན་གྲྭ་ཚོགས་ཡ་རེད། ནང་ལས་བཏང་ཡ་རེད། ད་ནང་བཞིན་གྱི་ཕན་ཚུན་འབྲེལ་བ་བྱེད་ཡ་རེད། ཆ་ཚང་དེ་འདི་ནང་ཡོད་རེད། Teams ནང་ཡོད་རེད། འདི་སྒང་ལ་རྣམ་པ་ཚོ་གི་ཕ་མ་གཙོ་བོ་ཕ་མ་གི་དེ་གོ་རྟོགས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནི་སློབ་ཕྲུག་གི་ཐོ་གཞུང་ཉར་ཡ། སློབ་ཕྲུག་གི་དེ་གང་ལྟར་དྲ་ཐོག་ནས་དགོངས་ཞུ་བཏང་ཡ་རེད། དེ་འདི་ནང་ལ་གསལ་བསྒྲགས་རིགས་རེད། ཆ་ཚང་འདི་School Management System ERP ལབ་ཡ་ཅིག་ཡོད་རེད། འདི་གི་གསང་ཚིག་དེ་རྗེས་ནས་ང་ཚོ་མར་རྣམ་པ་ཚོ་ཕུལ་ཡོང་ར། འདི་བྱས། དེ་ནི་དྲ་ཐོག་སློབ་གྲྭ་སྒང་ལ་ཞིབ་ཕྲ་མཁྱེན་འདོད་ཡོད་པ་ཡིན་ན་རྣམ་པ་ཚོ་ཡིན་ཡང་སོ་སོ་ངོ་ཤེས་པ་དང་འདི་འདྲས་ཀྱི་སྐད་ཆ་དྲི་གི་ཡོད་པ་ཡིན་ན། www.serajs.in གི་དྲ་ཚིགས་དེ་ཕུལ་བ་ཡིན་ན་ཁོ་རང་ཚོ་འདི་ནང་གསལ་པོ་ཡོད་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནི་ངོ་སྤྲོད་སྙིང་བསྡུས་ད་ག་རང་ཡིན། དེ་ནི་རྒན་ངག་དབང་ནོར་བུ་གིས་སློབ་གྲྭའི་སྒྲིག་གཞི་ཁག་དེ་མར་ངོ་སྤྲོད་བྱེད་རོགས་གནང་། ད་འདི་ནང་གཙོ་བོ་ཕ་མའི་ལས་འགན། སློབ་ཕྲུག་གི་ལས་འགན་ད་འདི་གལ་ཆེན་པོ་ཆགས་བསྡད་ཤག་རྗེས་མ་ཡང་གཅིག་འགོ་ཚུགས་མ་སོང་གཉིས་འགོ་ཚུགས་མ་སོང་ལབ་ཡ་མེད་པ་བྱས། འདི་རྣམ་པ་ཚོ་གིས་དོ་སྣང་ཡག་པོ་བྱེད་རོགས་གནང་། འོ་ཐུགས་རྗེ་ཆེ། འོ་ལགས་སོ། ཨ་ནི་ཐོག་མ་དེ་ལ་ནི་དུས་ནི་སེ་ར་བྱེས་དྲ་ཐོག་སློབ་ཁྲིད་ཀྱི་འགན་འཛིན་རྒན་པད་མ་དང་ནི་ད་རྒན་བློ་བཟང་རྡོ་རྗེ། ད་ག་ནང་བཞིན་གྱི་དེ་ལ་ནི་ད་སློབ་མ་གསར་ཞུགས་ཀྱི་ཨ་ནི་ཁྱིམ་བདག་རྣམ་པ་དང་ཨ་ནི་ཕྲུ་གུ་རྣམ་པ་ཚང་མ་ལ་ནི་དགོང་མོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་མདང་དགོང་ང་ཚོ་ཡུ་རོབ་ཁུལ་གྱི་ད་ཕྲུ་གུ་ཆ་ཚང་ཞིག་འདུག་ཟེར་ཡ་ནི་དེ་ལ་ངོ་སྤྲོད་ཞུ་ཡ་དང་ད་ག་ནང་བཞིན་གྱི་ཡ་ནི་གནས་ཚུལ་ལྟ་ཡ་ཚང་མ་ཚར་ཚར་བ་ཡིན། ཨ་ནི་ད་དེ་རིང་ད་ཁེ་ན་ཌ་དང་ཨ་རི་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ད་དུས་ཚོད་མང་པོ་བཀག་མ་དགོས་པ་བྱས། ཨ་ནི་ད་ལྟ་ཁོང་ལ་ཨ་ནི་རྒན་པད་མ་གིས་ད་ང་ཚོའི་སེ་ར་བྱེས་དྲ་ཐོག་སློབ་ཁྲིད་ཀྱི་ཨ་ནི་ངོ་སྤྲོད་དང་བཅས་པ་ཨ་ནི་དུ་ཞུས་ཟིན་ཚར་སོང་། ད་ངེད་ཀྱིས་ཨ་ནི་ཐད་ཀར་མ་སྒྲིག་གཞི་སྒང་ལ་འགྲོ་བྱས་ཨ་ནི་སྒྲིག་གཞི་བཟོ་འདུག་བྱས་ནས་ཨ་ནི་འགྲེལ་བཤད་རྒྱག་ཡ་ཡིན་ར། བྱས་ཙང་ཨ་ནི་ད་ཕ་མ་རྣམ་པ་གིས་ཨ་ནི་འགན་བཞེས་པའི་ཐོག་ནས་ཨ་ནི་སྒྲིག་གཞི་ཕ་མ་གི་ལས་འགན་ག་རེ་ཡིན་པ་དང་ཨ་ནི་ཕྲུ་གུ་ཚོ་དྲ་ཐོག་སློབ་གྲྭ་ལ་འཛུལ་བ་ར་ཡིན་ན། ཨ་ནི་དྲ་ཐོག་སློབ་གྲྭ་ལ་འཛུལ་བ་ར་ཡིན་ན་ད་ག་འཛུལ་བ་མ་ཡིན་པ་དེ་སློབ་གྲྭ་གཅིག་གི་ཨ་ནི་ངོ་བོ་འདྲ་བོ་ཆགས་བསྡད་པ་རེད། ད་གཅིག་གཅིག་པ་གདོང་པ་ག་ལ་བར་ད་གཟུགས་པོ་དང་གཟུགས་པོ་མཉམ་དུ་ཐུག་བྱས་ད་དེ་འདྲ་ད་ཡོད་མ་རེད། ཡིན་ནའི་ལས་ད་སློབ་གྲྭ་གི་ངོ་བོ་འདྲ་བོ་ཆགས་ཡོད་པ་སོང་ཙང་དེ་ལ་ཡིན་ནའི་སྒྲིག་གཞི་ཞིག་དགོས་ཀྱི་ཡོད་པ་ནང་བཞིན་གྱི་དེ་ང་ཚོས་ལག་བསྟར་ཞུ་གི་རེད། བྱས་ཙང་ཕ་མ་ཚོ་ཡིན་ནའི་ལས་ནི་གལ་ཆེན་པོ་བྱས་ནས་ཡང་ནི་གསན་རོགས་གནང་། མ་ཟིན་བྲིས་རྒྱག་དགོས་ན་རྒྱག་རོགས་གནང་ཞུ་ཡས་ཡིན། ཨ་ནི་དང་པོ་དེ་ལ་ནི་ད་ཕ་མ་གིས་ད་སྤུ་གུ་དེ་སློབ་གྲྭ་ལ་བཅུག་ན་སློབ་གྲྭ་ལ་བཅུག་ཡིན་ཟིན་ད་ག་སེ་སློབ་གྲྭ་ལ་ ད་སེ་ར་བྱེས་དྲ་ཐོག་སློབ་གྲྭ་ལ་ཚུད་སོང་ཞེས་ཅིག་ལབ་ནས་ཨ་ནི་བཞག་པ་གཅིག་པོ་མ་ཡིན་པ་བྱས། འདི་ལ་ཕ་མ་ངོས་ནས་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ད་ཕྲུ་གུ་ལ་ཨ་ནི་ཤེས་ཡོན་གྱི་ཐོག་ལ་རྒྱབ་སྐྱོར་བྱེད་ཡ་དང་སེམས་ཤུགས་སྤར་ཡ་ལ་སོགས་པ་ད་དེ་འདྲ་མང་པོ་ཞིག་གནང་དགོས་ཀྱི་ཡོད་རེད། འོ་འདུག་བྱས་ནས་ནི་ངས་དང་པོ་དེ་ལ་ཡིན་པ་ན་དཔེ་བཞག་ན་ཨ་ནི་དགེ་རྒན་ནས་ནང་སྦྱོང་སྤྲད་པ་རྣམས་དུས་ཐོག་ཏུ་སྒྲུབ་པར་ཕ་མས་སྐུལ་འདེད་དང་རོགས་སྐྱོར་བྱེད་དགོས་པ། ད་རྒན་ལགས་ཀྱིས་དུས་དང་ནམ་རྒྱུན་ནས་ཨ་ནི་ད་ནང་ལས་སྤྲད་ཡོང་གི་རེད་ཕྲུ་གུ་ཚོ་ལ། འོ་དེ་ཕ་མ་གི་ངོས་ནས་ད་ཕྲུ་གུ་དེ་འདྲ་གསར་པ་ཡིན་པ་སོང་ཙང་ཨ་ནི་ནང་ལས་ཚོ་སླེབས་འདུག་སླེབས་མི་འདུག་འོ་འདུག་སེ་ལྟ་བྱས་ཨ་ནི་ཕྲུ་གུ་ཚོ་ལ་ཨ་ནི་ནང་ལས་ཚོ་ཡག་པོ་ཁྲིད་ཡས་ཀྱི་ཆེད་དུ་ཨ་ནི་ཁོ་རང་ཚོ་ལ་སེམས་ཤུགས་སྤར་ཡས་ལ་སོགས་པ་ད་འོ་དེ་ཚོ་ཚང་མ་བྱས་ནས་གནང་དགོས་ཀྱི་ཡོད་རེད། རོགས་པ་བྱེད་ཡས་ལ་སོགས་པ་འོ་དེ་ཐོག་ལ་ནི་ཕ་མ་ཚོ་ཤུགས་རྒྱག་དགོས་ཡོད་རེད། དེ་གཅིག་བྱས། དེ་ནས་གཉིས་པ་དེ་ཉིན་ལྟར་རང་སྦྱོང་བྱེད་རྒྱུའི་གོམས་གཤིས་འཇགས་ཐབས་བྱེད་དགོས་པ། ད་བོད་སྐད་དང་བོད་ཡིག་གཉིས་ཆ་འདུག་སེ་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་དེ་དུས་སྐབས་སུ་ཨ་ནི་ཕ་མ་ཚོའི་ངོས་ནས་ཨ་ནི་དགེ་རྒན་གྱི་ངོས་ནས་ད་སེམས་ཤུགས་ཁྱེར་བྱས་གང་ལྟར་ཐབས་ཤེས་ཤིག་བསྟེན་བྱས་འདུག་སེ་བྱས་ནས་ཨ་ནི་ད་གཟའ་སྤེན་པ་དང་ཉི་མ་ལ་འདུག་སེ་བསླབ་ཀྱི་རེད་དེ། བོད་སྐད་ཡིན་ནའི་རེད། གང་བོད་ཡིག་ཡིན་ནའི་བསླབ་ཀྱི་རེད་དེ། ཡང་ཕ་མ་ཚོའི་ངོས་ནས་ནམ་རྒྱུན་ནས་ཕྲུ་གུ་དེ་ལ་ཡང་དགེ་རྒན་ཚོ་མེད་པའི་སྐབས་སུ་ཨ་ནི་བོད་སྐད་རྒྱག་ཡ་ཐབས་ཤེས་བྱེད་ཡ། བོད་ཀྱི་ཐ་སྙད་གཅིག་གཉིས་ལས་མེད་པ་རེད་ནས་དེ་འདྲ་དེ་ཨ་ནི་ག་ལ་བར་རྒན་ལགས་ཀྱིས་བེད་སྤྱོད་བཏང་རྒྱུ་དེ་ཨ་ནི་ཕྲུ་གུ་ཚོ་ལ་བེད་སྤྱོད་བཏང་ནས་ཁོ་རང་ཚོ་ལ་ཡང་བོད་ཡིག་ཅིག་སྐད་ཚོ་ཨ་ནི་གོམས་གཤིས་ཐེབས་ཡ་ལ་སོགས་གོམས་གཤིས་འཇགས་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་ནང་སྦྱོང་ཚོ་ཏག་ཏག་ཏག་ལ་བྱེད་ཡ་ལ་སོགས་པའི་གོམས་གཤིས་འཇགས་ཡ་ལ་སོགས་པ་འོ་དེ་ཚོའི་སྒང་ལ་ཨ་ནི་ཕ་མ་ཚོའི་ངོས་ནས་རོགས་པ་བྱེད་དགོས་ཀྱི་ཡོད་རེད། གསུམ་པ་དེ་སློབ་ཁྲིད་ཀྱི་ཁོར་ཡུག་ཁ་ཁུ་སིམ་པོ་ཡོང་ཐབས་བྱེད་དགོས་པ། གསུམ་པ་དེ་ཨ་ནི་ད་ཕྲུ་གུ་དེ་དྲ་ཐོག་སློབ་གྲྭར་འགྲོ་གི་ཡོད་རེད། དྲ་ཐོག་སློབ་གྲྭར་ཕྲུ་གུ་ཨ་ནི་12་13་ཅིག་ཡོང་གི་རེད། འཛིན་གྲྭ་གཅིག་གཅིག་ནང་ལ། འོ་དེ་ཚོ་སྐབས་སུ་ཡིན་པ་རེད་ནས་ལས་ཨ་ནི་ད་ཕྲུ་གུ་དེ་ཕར་ཡོད་པའི་སྐབས་སུ་ཨ་ནི་ཊི་ཝི་ཨོན་བྱས་བྱས་ཊི་ཝི་ལྟ་བསྡད་ལ་སོགས་པ། ཕྲུ་གུ་དེ་མདུན་དུ་ལ་རྦད་དེ་ཨ་ནི་གློག་ཀླད་ཁ་ཕྱེ་གི་ཡོད་ནས་ལས་ཨ་ནི་ཕ་མ་ཚོའི་ངོས་ནས་སྣང་མེད་བཏང་བྱས་ཨ་ནི་ཊི་ཝི་ཀ་དེ་ནི་ཡང་གྲོགས་པོ་གྲོགས་མོ་སྐད་བཏང་བྱས་ཁ་ལག་ཟ་བསྡད་ཀྱི་ཡོད་པ་བྱས་པ་དེ་འདྲ་བྱས་བྱས་ཨ་ནི་ཕྲུ་གུ་འདི་གི་ཨ་ནི་སློབ་སྦྱོང་གི་ཁོར་ཡུག་དེ་ཨ་ནི་ཁ་ཁུ་སིམ་པོ་ལ་མ་བཞག་པ་བྱས་ཨ་ནི་དཔེ་ཟང་ངེ་ཟིང་ངེ་བཟོ་ཡ་ཡོད་ར། དེ་འདྲའི་རིགས་རྩ་བ་ནས་བྱེད་ཆོག་གི་ཡོད་མ་རེད་ཟེར་ར། ཡག་ཤོས་བྱས་ན་ཕྲུ་གུ་དེ་ཁོ་རང་ཁོ་རང་ལ་ཕར་ཉལ་ཁང་འདྲ་བོ་ཅིག་ཡོད་ན་ཁོའི་ནང་ལ་བཞག་བྱས་གང་ལྟར་འདུག་སེ་བྱས་ནས་ཁོར་ཡུག་ཡག་པོ་ཞིག་བསྐྲུན་ཡ་ཡོད་ར། འོ་དེ་སྒང་ལ་ནི་ཤུགས་རྒྱག་དགོས་རེད། བཞི་པ་དེ་སེར་བྱེས་དྲ་ཐོག་སློབ་ཁྲིད་འཛིན་སྐྱོང་ནས་ཆོག་མཆན་མེད་པ་ལ་ནི་དགེ་རྒན་དང་སློབ་ཕྲུག་ཕ་མ་མཉམ་དུ་ཨ་ནི་ཝ་ཊི་སེབ་ལ་སོགས་པ་ད་ཊེ་ལེ་གྷ་རམ་ལ་སོགས་པ་ད་དེང་སང་སྤྱི་ཚོགས་དྲ་ལམ་མང་པོ་ཞིག་ཡོད་རེད། འོ་དེ་ཚོ་ལ་དམིགས་བསལ་གྱི་འབྲེལ་བ་གལ་ཆེ་ཆོག་གི་མ་རེད་ད། གལ་སྲིད་འབྲེལ་བ་ཆོག་དགོས་ཀྱི་ཡོད་ན་ཨ་ནི་དོན་ཚན་ལྔ་པ་དེ་འདྲ་ཁྲིམས་ཡོད་ར། དེའི་ནང་ལོགས་ལ་ཨ་ནི་གང་ལྟར་ཤེས་ཡོན་དང་འབྲེལ་བའི་གི་ཨ་ནི་རྒན་ལ་བཀའ་འདྲི་ཞུ་ཡ་རེད། ད་ག་ནང་བཞིན་གྱི་ངའི་ཕྲུ་གུ་དེ་གི་ཡག་པོ་ཉན་གྱི་འདུག་ཉན་གྱི་མི་འདུག་ཟེར་ནས་ལམ་སྟོན་ཞུ་ཡ་རེད། ཨ་ནི་ནང་ལས་རྒན་ལགས་ཀྱིས་ནང་ལས་བཏང་ཡིན་པས་ནང་ལས་འབྱོར་མ་སོང་ཟེར་ནས་བཀའ་འདྲི་ཞུ་ཡ་ལ་སོགས་པ་དེ་ཚོ་ཚང་མ་ཁྲིམས་ནང་ལོགས་ལ་ཨ་ནི་ཁྱོད་ཚོ་གི་ཨ་ནི་སྐད་བསྐུར་ས་ཡོད་རེད། ད་ག་ནང་ནས་ཡང་སེང་གི་ཡི་གེ་བྲིས་ས་ཡོད་རེད། འོ་དེ་བརྒྱུད་བྱས་ཨ་ནི་འདུག་སེ་འབྲེལ་བ་གནང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། དྲུག་པ་དེ་སློབ་ཕྲུག་ཚོར་སློབ་སྦྱོང་གི་མཐུན་རྐྱེན་ཆ་ཚང་བ་བསྐྲུན་དགོས་པ། ད་ཕྲུ་གུ་ཚོ་དྲ་ཐོག་སློབ་གྲྭ་ལ་བླུགས་པ་ར་ན་འདི་ལ་ཨ་ནི་ངེས་པར་དུ་ཨ་ནི་གློག་ཀླད་ཡོད་ར། གློག་ཀླད་ཨ་ནི་ད་ལྟ་ཁ་ཤས་ཀྱིས་ཨ་ནི་ཁ་པར་འདྲ་བོ་བེད་སྤྱོད་གཏོང་ཡ་ལ་བྱེད། ཁ་པར་དེ་ཚོ་བེད་སྤྱོད་བཏང་ན་ཁ་པར་དེ་ཧེང་ཆགས་ཡ་དང་ཚ་བོ་ཆགས་ཡ། ད་ག་ནང་བཞིན་གྱི་ཨ་ནི་ཁོ་ཧེང་ཆགས་ན་རང་བཞིན་གྱི་དགེ་རྒན་གྱིས་སློབ་ཁྲིད་བྱེད་པའི་སྐབས་སུ་དགེ་རྒན་གྱིས་བསླབ་པ་རེད་དེ། ཡིན་ནའི་ལས་ཕྲུ་གུ་དེ་ལ་ཨ་ནི་ཕར་སེ་ཀན་ཁ་ཤས་ཀྱི་ལེཊ་སླེབས་ཡོད་ར། ལེཊ་སླེབས་ཨ་ནི་དགེ་རྒན་ཚོ་སྒུག་དུས་ཚོད་ཕར་སྒུག་ཚུར་སྒུག་ཨ་ནི་དུས་ཚོད་ཚང་མ་ད་ག་སེ་འཕྲོ་བརླག་འགྲོ་གི་འདུག་བ། དེ་འདྲ་གི་ཨ་ནི་མ་ཡོང་བའི་ཆེད་དུ་ངེས་པར་དུ་ཨ་ནི་རྣམ་པ་ཚོའི་ངོས་ནས་ཨ་ནི་གློག་ཀླད་ཡག་པོ་གློག་ཀླད་ཅིག་དང་ཨ་ནི་ཡང་ན་ཨའི་པེཌ་ཡོད་ན་འགྲིག་ར། ཨ་ནི་རྣ་ཉན་ཅིག་བྱས་ར། ཨ་ནི་ཝའི་ཕའི་ཡོད་ར། དྲ་རྒྱ་ཡོད་ར། དྲ་རྒྱ་དེ་ངེས་པར་དུ་རྣམ་པ་ཚོའི་ངོས་ནས་ཡག་པོ་ཅིག་དགོས་འདུག་བྱས། ད་ཝའི་ཕའི་རང་མེད་ནའི་ལས་ཡང་ཁོ་རང་གོ་ཡང་ནེཊ་འདྲ་བོ་ཅིག་བེད་སྤྱོད་གཏོང་གི་ཡོད་ན་གང་ལྟར་དེ་ཚོ་ཚང་མ་ཞིག་གང་ལྟར་དཀའ་ངལ་མེད་པ་ཞིག་ཨ་ནི་གྲ་སྒྲིག་བྱས་ཏེ་མཐུན་རྐྱེན་སྦྱར་དགོས་ཏེ་ཨ་ནི་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་ཞུ་ཡ་ཡིན། དེ་ནས་བདུན་པ་དེ་སེར་བྱེས་དྲ་ཐོག་སློབ་གྲྭའི་དྲ་རྒྱའི་ཁ་བྱང་བེད་སྤྱོད་ལོག་པར་གཏོང་མི་ཆོག་པ། ད་སེ་ར་བྱེས་དྲ་ཐོག་སློབ་གྲྭའི་ངོས་ནས་ད་ལྟ་ཁྲིམས་ཟེར་གྱི་ཨ་ནི་ཁ་བྱང་རེད། ད་ག་ནང་བཞིན་གྱི་ཡན་ད་ཕ་མ་ག་ཅིག་ཡང་འདུག་སེ་དགོངས་པ་ཞུ་ཡས་ལ་སོགས་པ་ཞིག་ནོ་དེ་འདྲ་གི་ཁ་བྱང་ཅིག་བྱས་གང་ལྟར་ཁ་བྱང་གཉིས་གསུམ་ཅིག་རག་ཡོང་གི་རེད། འོ་དེ་ཚོ་ཚང་མ་ཨ་ནི་ཕ་མ་རྣམ་པ་གིས་ཨ་ནི་ད་ལྟ་ཕྲུ་གུ་རང་གི་སློབ་སྦྱོང་དང་འབྲེལ་བ་ཡོད་ཀྱོག་གི་ཁོ་ཚོ་སེ་ཨ་ནི་ད་ག་ལབ་དགོས་རེད་དེ། ལྟེ་གནས་ལབ་ནས་མ་འགྲིག་ད་ཁོ་ཚོ་གི་དེ་ཁ་བྱང་འདྲ་བོ་ཆགས་ཡོད་པ་སོང་ཙང་དེ་ཕྲུ་གུ་རང་གི་དོ་བདག་དང་དེ་མི་སེར་གྱི་ཨ་ནི་སྒེར་གྱི་ལ་བེད་སྤྱོད་བཏང་ཡས་ལ་སོགས་པ་ཨ་ནི་དེ་འདྲ་འདྲ་བོ་རྩ་བ་ཉིད་ནས་བྱེད་ཆོག་གི་ཡོད་མ་རེད་ཞུ་ཡས་ཡིན། དེ་འདྲ་ཁྲིམས་ནང་ལོགས་ལ་ནི་ད་དེ་མའི་ཀྲོ་སོཕ་ཊི་ག་ཅིག་དེ་འདྲ་མཉེན་ཆས་མང་པོ་འདུག་འོ་དེ་ཚོ་ཚང་མ་ཨ་ནི་ད་དེ་ཕྲུ་གུ་རང་གི་མཐུན་རྐྱེན་གྱི་ཆེད་དུ་རེད་ཞུ་ཡས་ཡིན། དེ་ནས་བརྒྱད་པ་དེ་དྲ་ཐོག་སློབ་གྲྭའི་ཚོགས་འདུ་དང་ཟབ་སྦྱོང་གང་ཡོད་ལ་ངེས་པར་དུ་ཕེབས་གནང་དགོས་པ། ད་རྣམ་པ་ཚོ་དེ་རིང་ནས་བྱས་ན་ཕྲུ་གུ་ཚང་མ་ད་འདུག་སེ་ག་ལེ་ག་ལེ་ང་ཚོ་ཡར་བླུགས་ཡོང་གི་རེད། ནས་བྱས་ཙང་ད་ཚོགས་འདུ་ཚོ་ང་ཚོ་དམིགས་བསལ་གལ་ཆེ་མེད། ད་ལོ་གཅིག་ལ་ཧ་ལས་ནས་ད་གཅིག་ཙམ་ཡོད་ཀྱི་རེད། དེ་འོ་དེ་དུས་སྐབས་སུ་ཨ་ནི་ད་ང་ཚོ་ཚོགས་འདུ་ཚོགས་དགོས་ནའི་རེད། ཕ་མ་ལ་ཡང་ཁྲིམས་ཤིག་དཔེ་བྱས་ན་ཁྲིམས་ཤིག་ཅིག་གི་ཡང་ཀོན་ཕིའུ་ཤན་ལབ་དགོས་རེད། གསར་པ་སླེབས་སོང་ན་དེ་ལ་འབད་པའི་ཡང་ཟབ་སྦྱོང་འདྲ་པོ་བྱེད་དགོས་འདྲ་ཐུག་སྲིད་ཀྱི་རེད། བྱས་ཙང་འོ་དེ་དུས་སྐབས་སུ་ཨ་ནི་ཕ་མ་ཚོའི་ངོས་ནས་ཨ་ནི་ད་ཁོ་ཡང་སེ་ཡང་སེ་ནི་སྐད་བཏང་གི་ཡོད་མ་རེད། སྐད་བཏང་བའི་སྐབས་སུ་ཨ་ནི་ཏག་ཏག་ཕེབས་དགོས་ཡོད་ར། འོ་དེ་ངེས་པར་དུ་ཨ་ནི་ཕེབས་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནས་དགུ་པ། སློབ་དུས་མ་ཚར་གོང་ནས་སློབ་གྲྭ་ནས་ཐོན་ཚེ་ཡང་བསྐྱར་འཛུལ་བའི་གོ་སྐབས་མེད། ད་ང་ཚོ་སེ་མི་སི་ཊར་ལབ་དགོས་ར། སློབ་དུས་ལོ་གཅིག་ལ་སྤྱིར་བཏང་སློབ་དུས་ཟླ་བ་6་6་འདྲ་པོ་ཅིག་བྱས་ནས་ཟླ་བ་6་6་ཙམ་བྱས་ནས་ཨ་ནི་སེ་མི་སི་ཊར་གཉིས་ཡོད་རེད། ཨ་ནི་སྤྱིར་བཏང་ནས་འཛིན་གྲྭ་ཡིན་པ་ར་འཛིན་གྲྭ་བརྒྱད་པ་བར་དུ་ཡོད་རེད། ད་གང་ལྟར་སེ་མི་སི་ཊར་ཡིན་པ་སེ་མི་སི་ཊར་གཅིག་མ་ཚར་སྔོན་ནས་ཨ་ནི་ཐོན་ཡ་ལ་སློབ་གྲྭ་ནས་རྩ་དགོངས་ཞུས་པ་དང་དེ་འདྲ་བྱུང་ཡོད་ར་ཡིན་ན། ནི་ཡང་བསྐྱར་ང་བཅུག་གི་ཡིན། ང་བཅུག་རོགས་གནང་དེ་འདྲ་གི་ནི་ཡོད་མ་རེད་ཞུ་ཡ་ཡིན། ད་ཁོ་ཡང་ནད་པ་འདྲ་བོ་ཆགས་བྱས་ཡང་ཁོ་སྨན་ཁང་ནས་དེ་འདྲ་གི་བསྟན་ཤོག་གུ་འདྲ་བོ་བསྟན་ཡོད་ན་ནི་འགྲིག་གོ་ར། དེ་མིན་གྱི་ཨ་ནི་ཁོ་གང་ཟེར་ཡོང་ཡུལ་འཕྲོད་ལ་མ་འཕྲོད་ལ་ཕྱིན་དོན་དེ་ལ་ཡང་རྗེས་ལ་འཛུལ་གི་ཡིན་འདྲ་བོ་དེ་འདྲ་ཨ་ནི་ཡོད་མ་རེད་གོ་སྐབས། དེ་ནས་10པ། དགོངས་ཞུ་མེད་པར་ཟླ་བ་གཅིག་གི་ནང་ལ་འཛིན་གྲྭ་ཐེངས་མ་བཞི་ཆད་ན་སློབ་གྲྭ་ནས་ཕྱིར་འབུད་བྱེད་རྒྱུ་ཡིན། གལ་སྲིད་ད་ཟླ་བ་གཅིག་ལ་གཟའ་སྤེན་པ་ཉི་མ་བྱས་རྗེས་ཟླ་བ་སྤེན་པ་ལ་གཅིག་ཉི་མ་ལ་གཅིག་བྱས་བདུན་ཕྲག་གཅིག་ལ་གཉིས་ཡོད་རེད། ཟླ་བ་གཅིག་ལ་བདུན་ཕྲག་བཞི་བྱས་ན་བརྒྱད་བྱས་པ་ཆགས་ཀྱི་ར། ཟླ་བ་གཅིག་ནང་ལོགས་ལ་ཟླ་བ་གཅིག་ནང་ལོགས་ལ་འཛིན་གྲྭ་བརྒྱད་འདྲ་བོ་ཅིག་ཡོད་རེད། ད་འདི་ཟླ་བ་བརྒྱད་དེ་ཟླ་བ་གཅིག་ཐེངས་མ་ཟླ་བ་གཅིག་ནང་ལོགས་ལ་ད་འཛིན་གྲྭ་བརྒྱད་དོ། བརྒྱད་དེ་ནས་ཨ་ནི་དགོངས་པ་བཅད་མ་ཐུབ་པ་བྱས་ཨ་ནི་ཐེངས་མ་བཞི་དེ་འདྲ་ཆད་ན་ཨ་ནི་སློབ་གྲྭ་ནས་རང་བཞིན་གྱིས་ཨ་ནི་ཕྱིར་འབུད་ཆགས་འགྲོ་གི་རེད་ལ། ཁྲིམས་ནས་ནི་རང་བཞིན་ནས་མར་ཐོན་འགྲོ་བའི་གི་གནས་སྟངས་དེ་འདྲ་ཆགས་འགྲོ་གི་རེད། བྱས་ཙང་རྣམ་པ་ཚོའི་ངོས་ནས་ནི་ཡང་དགོངས་པ་ཡང་ནད་པ་ན་བ་ལ་སོགས་པ་གང་ལྟར་དེ་འདྲ་གི་དགོངས་པ་ཞུ་དགོས་འཁེལ་བ་ར་ཡིན་ནའི་ལས་ཁོ་ཨ་ནི་ད་དགོངས་པ་ཞུ་སའི་གི་ཡིན། ད་དེ་ཚེ་ང་ཚོ་གི་དེ་ཡང་ཁོ་རང་ཝེབ་སའིཊ་ཡོད་ར། འོ་དེ་ནས་ཨ་ནི་དགོངས་པ་ཞུ་ས་ཏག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 ་གཞུང་འབྲེལ་གྱི་གཞུང་ནས་ཞུ་བ་མ་གཏོགས་ཁ་པར་འདྲ་བོ་བཏང་བྱས་ང་གཅིག་བྱས་སོང་གཉིས་བྱས་སོང་ལབ་ཡ་ཡོད་མ་རེད། ད་དེ་ཕྲུ་གུ་མང་པོ་ཡོད་པ་སོང་ཙང་ཨ་ནི་རྣམ་པ་ཚོའི་ངོས་ནས་འགན་བཞེས་པའི་ཐོག་ནས་སོ་སོ་གི་དགོངས་ཞུ་ཡི་གེ་རིང་པོ་གང་ཡང་ཡོད་མ་རེད། སེན་ཊེན་སི་གཅིག་གཉིས་བྱས་རེད། ཨ་ནི་རྒྱུ་མཚན་བྲིས་རེད། འོ་འདུག་སེ་བྱས་བྱས་གང་ལྟར་དགོངས་པ་ཞུ་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེའི་རྗེས་ལ་ད་སློབ་ཕྲུག་ཚོའི་ངོས་ནས་ད་ལས་འགན་ག་རེ་ཆགས་ཀྱི་ཡོད་རེད། དེ་ཕ་མ་ཚོའི་ངོས་ནས་ཨ་ནི་ཡག་པོ་བྱས་ནས་གསན་རོགས་གནང་། རྩ་བའི་དེ་གི་ཨ་ནི་རྗེས་ལ་ད་PDFཅིག་ཡོད་ར། དེ་བོད་ཡིག་དང་ཨིན་ཇི་གཉིས་ཆ་ནས་ངས་རྗེས་ལ་བཏང་ཡོང་ཡ་ཡིན། ཨ་ནི་ཡིན་ནའི་ལས་ད་རེས་ཨ་ནི་ཕྲུ་གུ་ཚོ་ལ་ཡང་ཁོ་ཕ་མ་ཚོའི་ངོས་ནས་ཨ་ནི་འདི་ཡང་འགྲེལ་བཤད་རྒྱག་དགོས་ཡོད་ན་རྒྱག་རོགས་གནང་ཞུ་ཡ་ཡིན། དང་པོ་དེ་ལ་སློབ་ཁྲིད་འགོ་མ་ཚུགས་པའི་སྐར་མ་10འི་གོང་དུ་ཨ་ནི་འབྱོར་ཐུབ་པ་བྱེད་དགོས། ད་དཔེ་བྱས་ན་ཆུ་ཚོད་6པ་ལ་ཨ་ནི་སློབ་ཚན་འགོ་བཙུགས་ཡ་ཡིན་ན་ངེས་པར་དུ་སྐར་མ་10ཡང་ན་15གི་སྔོན་ལ་ཨ་ནི་ཕྲུ་གུ་ཚོ་གོ་ཨ་ནི་ད་དེ་ལ་ད་གློག་ཀླད་ཚང་མ་ཁ་ཕྱེ་རྗེས་ཨ་ནི་མདུན་ལ་རྒན་ལགས་སྒུག་བསྡད་ཡོད་ར། འོང་དེ་ཨ་ནི་སྒུག་བསྡད་དགོས་པ་མ་གཏོགས་དེ་མིན་གྱི་ཨ་ནི་བསྡད་དེ་ཆུ་ཚོད་6པ་ལ་འགོ་བཙུགས་ཡ་ཡིན་ན་ཆུ་ཚོད་6པ་ལ་ཁ་ཐུག་གློག་ཀླད་ཚོ་སྒོ་ཕྱེ་ཡ་ཚོ་འགོ་བཙུགས་བསྡད་ན་ཨ་ནི་རང་བཞིན་གྱི་སྒོ་ཕྱི་འབྱོར་ཆགས་འགྲོ་གི་རེད། ལེཊ་ཆགས་འགྲོ་གི་རེད། བྱས་ཙང་ཨ་ནི་དགེ་རྒན་གྱིས་ཨ་ནི་སློབ་ཚན་འགོ་ཁྲིད་ནས་འགྲོ་གི་ཡོད་པ་སོང་ཙང་ཨ་ནི་དགེ་རྒན་གྱིས་འཚམས་འདྲི་བྱེད་ཡ་ལ་སོགས་པ་ཕྲུ་གུ་ལ་སྐད་ཆ་དྲིས་ཡ་ལ་སོགས་པ་དེ་ཚོ་ཚང་མ་རང་བཞིན་གྱིས་སོ་སོ་ལ་དེ་ཆད་འགྲོ་གི་རེད། བྱས་ཙང་སྐར་མ་10ཙམ་སྔོན་ལ་ཨ་ནི་ངེས་པར་དུ་ཨ་ནི་དེ་ཡོང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། གཉིས་པ་དེ་སློབ་ཁྲིད་སྐབས་སུ་ངེས་པར་དུ་གློག་ཀླད་བེད་སྤྱོད་གནང་དགོས་པ། ད་ངས་དེ་ཁོང་ལ་གང་ལྟར་ཕ་མ་ལ་ཨ་ནི་མཐུན་རྐྱེན་སྦྱར་དགོས་ཞུས་པ་ནང་ལྟར་གྱི་ཨ་ནི་ཕྲུ་གུ་ཚོའི་ངོས་ནས་རང་ངོས་ནས་ཡིན་ནའི་ཡང་ཨ་ནི་ཁ་པར་དེ་ཡོད་ར། ཁ་པར་དེ་བེད་སྤྱོད་བཏང་བྱས་ཨ་ནི་འདུག་སེ་ཡར་མར་ཚོགས་བསྡད་ཡོད་ར། དེ་འདྲ་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད། ད་ཁོ་ཁ་པར་དེ་ཡང་ཁོ་སོ་སོ་གི་ཆ་རྐྱེན་གྱི་ཐོག་ནས་ད་ཟླ་བ་གཅིག་གི་ནང་ལོགས་ལ་ཨ་ནི་ད་ཁོ་མཐུན་རྐྱེན་སྒྲུབ་མ་ཐུབ་པ་རེད་ན་ངེས་པར་ཟླ་བ་གཅིག་གཉིས་ཀྱི་རྗེས་ནས་ད་ཕ་མ་ཚོ་སྔོན་མའི་ཚང་མ་ཡོད་པ་བྱེད་རོགས་གནང་ཞུ་ཡ་ཡིན། ང་ཚོ་ཡིན་ནའི་ལས་ཨ་ནི་ཕྲུ་གུ་སུ་གིས་ཨ་ནི་གློག་ཀླད་བེད་སྤྱོད་བཏང་གི་ཡོད་དང་སུ་གིས་ཨའི་པེཌ་བེད་སྤྱོད་བཏང་གི་ཡོད། ཨ་ནི་སུ་གིས་ཁ་པར་བེད་སྤྱོད་བཏང་གི་ཡོད་ཚང་མ་རང་བཞིན་གྱིས་དེ་ལ་ཤར་ཡོང་གི་རེད། ང་ཚོ་ཚང་མ་ཧ་གོ་གི་རེད། ད་ཨའི་པེཌ་བཏང་ཚོ་ད་གལ་མི་འདུག་ཨ། ཡིན་ནའི་ལས་ད་ཁ་པར་གྱི་རིགས་བྱོས་ར། འོང་དེ་ཚོ་རྩ་བ་ནས་བྱེད་པ་ད་ལྷག་པར་དུ་ཁ་པར་ནང་ལོགས་ནས་ད་ཁ་པར་དེ་ཨན་ཌྲོ་ཡིཌ་རིགས་དང་དེ་ཚོ་ཚང་མ་དེ་ཧེང་མགྱོགས་པོ་མགྱོགས་པོ་ཆགས་ཀྱི་འདུག་བྱས་ཙང་དེ་ཚོ་ཚང་མ་ཨ་ནི་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། ངེས་པར་དུ་ཨ་ནི་ལེབ་ཊོབ་དང་ཡང་ན་ཨའི་པེཌ་ག་རེ་ཡིན་ན་འོ་དེ་འདྲ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། གསུམ་པ་དེ་སློབ་ཁྲིད་འགོ་མ་བཙུགས་སྔོན་དུ་གློག་ཀླད་དང་དྲ་རྒྱ་སོགས་ཡོང་གི་ཡོད་མེད་བརྟག་དཔྱད་བྱེད་དགོས་པ་ཟེར། ད་སློབ་ཚན་འགོ་མ་བཙུགས་སྔོན་ལ་ཨ་ནི་ངས་ཀྱིས་ཁོང་ལ་ཞུས་པ་ནང་ལྟར་ཨ་ནི་གློག་ཀླད་ཁ་ཕྱེ་རྗེས་དྲ་རྒྱ་ཚོ་ཡག་པོ་ཡོང་གི་འདུག་ཡོང་གི་མི་འདུག་ཊིམ་སོ་སོ་ཁ་ཕྱེ་གི་འདུག་ཕྱེ་མི་འདུག་གང་ཡིན་ལབ་ན་ཡང་དྲ་རྒྱ་ཚོ་མེད་སོང་ན་དེ་ལ་བབས་པའི་རང་བཞིན་གྱིས་ཡང་ཕ་མ་སྐད་བཏང་རྗེས་ང་དེ་ཡོང་གི་མི་འདུག་ང་དེ་གྲ་སྒྲིག་བྱེད་དགོས་འདུག་རྒན་ལགས་སློབ་ཚན་འགོ་བཙུགས་འགྲོ་འདུག་ཟེར་ལབ་ཡ་ལ་སོགས་པ། ད་ག་ནང་བཞིན་ཊིམ་སོ་སོ་ཡར་འཛུལ་བ་ན་ཁ་ཤས་ལོག་ཨིན་བྱས་པ་སའིན་ཨའུཊ་ཆགས་ཀྱི་དེ་འདྲ་ཡོང་སྲིད་ཀྱི་རེད་ར། བྱས་ཙང་འོ་དེ་ཚོ་ཚང་མ་ཡང་ཡག་པོ་ཡོང་གི་ཡོད་མེད་ལྟ་ཡས་ལ་ནི་ད། སློབ་ཚན་འགོ་མ་ཚུགས་པའི་སྔོན་ལ་གློག་ཀླད་དང་དྲ་རྒྱ་ཚོ་ཡག་པོ་ཡོང་ངེས་ཡོང་གི་ཡོད་མེད་ཅིག་ལྟ་ཡས་ཡོད་ར། འོ་དེ་ཆེད་དུ་ཨ་ནི་སྐར་མ་10་15དེ་སྔོན་ལ་ཡོང་དགོས་པ་འོ་དེ་འདྲས་ཀྱི་གནས་སྟངས་ཅིག་དང་འདུག་ཕྱིན་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། བཞི་པ་དེ་སྐར་མ་45རིང་ལ་སློབ་ཁྲིད་བྱེད་པའི་སྐབས་སུ་ཁ་གཡེང་མིག་གཡེང་མེད་པར་སློབ་ཚན་ལ་ཡག་པོ་ཉན་དགོས་པ། ད་སློབ་ཚན་འདི་གི་དུས་ཡུན་འདི་སྐར་མ་45ཆགས་ཡོད་རེད། དྲུག་པ་ཡིན་ན་དྲུག་པ་45རེད། བདུན་པ་ཡིན་ན་བདུན་པ་45། དགུ་པ་ནས་འགོ་བཙུགས་ན་དགུ་པ་45། 45འདི་གི་རིང་ལ་ཨ་ ཨ་ནི་རྔན་པ་ཟ་གི་ཡོད་པ་འདྲ་བོ། ཡར་མར་རྒྱུག་འགྲོ་གི་ཡོད་པ་འདྲ་བོ། ལྟད་མོ་ལྟ་འདུག་གི་ཡོད་པ་འདྲ་བོ། སོ་སོའི་ཅོ་ཅོ་དང་ཨ་ཅག་དེ་ཚོ་ལ་ཨ་ནི་སྐད་ཆ་བཤད་བསྡད་ཀྱི་ཡོད་པ་དེ་འདྲ་རྩ་བ་ཉིད་ནས་བྱེད་ཆོག་གི་ཡོད་མ་རེད། སྐར་མ་45་དེ་རིང་ལ་ཡག་པོ་བྱས་ནས་གཟབ་གཟབ་བྱས་ནས་ཨ་ནི་རྒན་ལགས་ཀྱིས་ག་རེ་ལབ་ཀྱི་འདུག་དྲི་བ་ག་རེ་བཀོད་ཀྱི་འདུག་རྒན་ལགས་ཀྱིས་ག་རེ་ཨ་ནི་ཀློག་ལབ་ཀྱི་འདུག་འོ་དེ་ཚོ་ཡག་པོ་ཞིག་ཉན་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། དོ་སྣང་ཡག་པོ་སྤྲད་དགོས་རེད་ཞུ་ཡ་ཡིན། དེ་ནས་ལྔ་པ་དེ། འཛིན་གྲྭ་འཚོགས་བཞིན་པའི་སྐབས་སློབ་ཕྲུག་ནང་ཁུལ་སློབ་ཁྲིད་དང་འབྲེལ་མེད་ཀྱི་སྐད་ཆ་སོགས་གཏོང་རེས་བྱེད་མི་ཆོག་པ། ད་གཏོང་རེས་ལབ་དུས་སྒང་ལ་ང་ཚོས་ད་ལྟའི་ཊིམས་ནང་ལོགས་ལ་རང་བཞིན་གྱིས་ད་ལྟ་དེ་ལ་བཅར་བྱེད་ས་ཡོད་པ་སོང་ཙང་དེ་ཚོ་ལ་ཨ་ནི་སྤུ་གུ་གཞན་པ་ཚོ་ལ་སློབ་ཚན་ཁྲིད་ཀྱི་ཁྲིད་ཀྱི་ལ་ཨ་ནི་ཡི་གེ་གཅིག་བཏང་ཡས་ལ་སོགས་པ་དེ་འདྲ་རྩ་བ་ཉིད་ནས་བྱེད་ཆོག་གི་ཡོད་མ་རེད་ཞུ་ཡ་ཡིན་ར། ནམ་རྒྱུན་ནས་སོ་སོ་གིས་ཨ་ནི་སྤུ་གུ་ལ་ཨ་ནི་ཡང་མ་སྐད་ཆ་འདྲ་བོ་དེ་འདྲ་བཤད་ན་འགྲིག་གི་རེད། ཡིན་ནའི་ལ་སློབ་ཚན་འཚོགས་པའི་གི་སྐབས་སུ་ཨ་ནི་སྤུ་གུ་ནང་ཁུལ་ལ་ཨ་ནི་སློབ་ཚན་དང་འབྲེལ་བ་མེད་ཀྱོག་གི་སྐད་ཆ་འདྲ་བོ་བཤད་ཡས་ལ་སོགས་པ། ད་ག་ནང་བཞིན་གྱི་ཚིག་བཙོག་པ་རིགས་འདྲ་བོ་དང་བེད་སྤྱོད་བྱས་ནས་ཕར་ཚུར་བཏང་ཡས་ལ་སོགས་པ་སེམས་མེད་སེམས་བཏང་ཡས་བརྗོད་ར་དེ་འདྲའི་རིགས་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད། དྲུག་པ་དེ། སོ་སོའི་མིང་གཞུང་ཐོག་རང་ཉིད་ཀྱི་པར་འཇོག་དགོས་རྒྱུ། ད་སོ་སོ་གི་ནམ་རྒྱུན་ནས་སོ་སོ་ལ་ད་ཊིམས་ཀྱི་ཆུ་ཚོད་སོ་སོ་ལ་ཁ་བྱང་རེ་རག་ཡོད་ར། ཁ་བྱང་རག་པ་ནང་བཞིན་སོ་སོ་གི་པོ་རོ་ཕའིལ་སྒང་ལ་སོ་སོ་གི་དོ་བདག་སོ་སོ་གི་པར། དཔེ་བཞག་ན་བསྟན་འཛིན་འཕེལ་བསམ་ཡིན་བསྟན་འཛིན་འཕེལ་བསམ་པར། ད་ག་ནང་བཞིན་བསྟན་འཛིན་སྣང་མཚོ་རེད། སྣང་མཚོ་ཡིན་ན་བསྟན་འཛིན་སྣང་མཚོ་གི་པར་སོ་སོ་གི་པར་དེ་དེ་ལ་ནི་འདུག་སེ་བཞག་དགོས་ཀྱི་ཡོད་རེད། ད་དེ་འགོ་བཙུགས་པ་ཁྱོད་ཚོ་གི་ད་ལྟ་ནས་བཞག་བཞག་ན་འགྲིག་འདུག་ད་པར་མེད་ཀྱོག་མང་པོ་འདུག་འོང་བྱས་ཙང་འདི་ལ་སོ་སོ་གི་པར་དེ་ངེས་པར་དུ་བཞག་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། བདུན་པ་དེ། སློབ་ཚན་འཚོགས་བཞིན་པའི་སྐབས་སུ་སྒྲ་བཀག་སྟེ་སྔས་མགོ་ཕྱེ་དགོས། ད་སློབ་ཚན་འཚོགས་པའི་སྐབས་སུ་ཨ་ནི་རྒན་ལགས་ཀྱིས་སོ་སོར་དྲི་བ་དྲིས་ན་ཨ་ནི་དྲི་བ་དྲིས་པ་རེད་ར། དེ་དུས་སྐབས་སུ་ད་དེ་བྱེད་ར། ཨ་ནི་མའི་ཀྲོ་ཕོན་སྒྲ་དེ་ཚོ་ཚང་མ་གོ་བཅུག་ར། དེ་མིན་གྱི་ཨ་ནི་རྒན་ལགས་ཀྱིས་སློབ་ཚན་ཁྲིད་པའི་སྐབས་སུ་ཨ་ནི་སོ་སོ་གི་ཀེམ་ར་ཡོད་ར། ཀེམ་ར་དེ་ངེས་པར་དུ་ཁ་ཕྱེ་དགོས་ཀྱི་ཡོད་ར། ད་ཡང་ཀེམ་ར་ཁ་མ་ཕྱེ་བ་བྱས་རྒྱབ་ལོགས་ལ་ཡར་རྒྱུག་འགྲོ་གི་མར་རྒྱུག་འགྲོ་གི་ང་ཚོ་ཧ་གོ་གི་མ་ར། ང་ཚོ་གདོང་དང་གདོང་ཐུག་ནས་གཅིག་གཅིག་ཡོད་མ་ར། ད་ང་ཚོ་ཚང་མ་ཨོན་ལའིན་ཡིན་པ་སོང་ཙང་ངེས་པར་དུ་ཨ་ནི་གཅིག་གཅིག་ཧ་གོ་ཡ་ཆེད་དུ་ཀེམ་ར་དེ་ཡག་པོ་བྱས་ཁ་ཕྱེ། ཨ་ནི་སོ་སོ་དེ་མུ་ཊི་ཆགས་བྱས། ཨ་ནི་སོ་སོ་རྒན་ལགས་ཀྱིས་ག་རེ་བཤད་ཀྱི་འདུག་ག་རེ་ཁྲིད་ཀྱི་འདུག་སློབ་སྤུ་གུ་གཞན་པ་ལ་ག་རེ་དྲི་བ་དྲིས་ཀྱི་འདུག་འོ་ཚང་མ་ཨ་ནི་ཡག་པོ་ཞིག་ཉན་བཟོ་བྱེད་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནས་བརྒྱད་པ་དེ། དགེ་རྒན་གྱིས་བསྐུལ་བའི་ནང་སྦྱོང་རྣམས་དུས་ཐོག་ལ་ལེགས་གྲུབ་ཐུབ་པར་བྱེད་དགོས། དེ་འདྲ་གོང་ལ་ནི་ཕ་མ་ཚོ་གི་ངོས་ནས་ནི་སྤུ་གུ་ལ་རྒྱབ་སྐྱོར་བྱེད་དང་རོགས་སྐྱོར་བྱེད་དགོས་རེད། ནང་ལས་སྒང་ལ་འོ་དེ་གསུངས་པ་ནང་ལྟར། ཨ་ནི་ད་ཕ་མ་ཚོ་གི་ངོས་ནས་ནང་ནི་དགེ་རྒན་གྱིས་ནང་སྦྱོང་བསྐུལ་བ་དེ་ཚོ་ཨ་ནི་སྤུ་གུ་གི་དུས་ཐོག་ལ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ད་ལྟ་སློབ་གྲྭར་ཚུད་སོང་བྱས་ནས་བཞག་པ་གཅིག་པོ་མ་ཡིན་པར་སྤུ་གུ་ཚོ་སོ་སོའི་དོ་བདག་གི་སྤུ་གུའི་ངོས་ནས་ཨ་ནི་རྒན་ལགས་ཀྱིས་ནང་སྦྱོང་བསྐུར་སྐྱོར་ཚང་མ་ལྟ། ཡོད་ན་སྤུ་གུ་དེ་གིས་འགྲིག་གི་འདུག་འགྲིག་གི་མི་འདུག་འགྲིག་གི་མེད་ན་འགྲིག་གི་འདུག་ལ་སོགས་འགྲིག་རོགས་བྱེད་འགྲིག་འོ་རེད་ཞེས་ལབ་ཡ་བ་ཡ་སོགས་འོ་དེ་ཚོ་རིགས་ནི་ངེས་པར་དུ་ཨ་ནི་དུས་ཐོག་ལ་ཨ་ནི་བྱེད་དགོས་ཀྱི་ཡོད་རེད། དུས་ཐོག་ལ་ཚར་བ་བྱེད་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནས་དགུ་པ་དེ། སློབ་ཕྲུག་གཞན་གྱིས་དྲི་བ་གཏོང་བ་དང་ཀློག་པའི་སྐབས་སུ་རང་ཉིད་ནས་ཡག་པོ་ཉན་དགོས་པ། ད་སྤུ་གུ་རྣམ་པ་གིས་ཨ་ནི་རྒན་ལགས་ཀྱིས་དྲི་བ་བསྐུར་གྱི་ཡོད་ན་སྤུ་གུ་གཞན་པ་ཅིག་ལ་དཔེ་བཞག་ན་འཇིགས་མེད་དབང་ཕྱུག་འདྲ་བོ་ལ་དྲི་བ་བསྐུར་གྱི་ཡོད་ན་འཇིགས་མེད་དབང་ཕྱུག་ལ་རྒན་ལགས་ཀྱིས་དྲི་བ་ག་རེ་བསྐུར་གྱི་འདུག་ཀློག་ལབ་ན་ག་རེ་ཀློག་གི་འདུག་འཇིགས་མེད་དབང་ཕྱུག་གིས་ག་འདྲ་ཀློག་གི་འདུག་འོ་དེ་ཚོ་ནས་བྱས་ང་ཚོ་ཚང་མ་སྦྱང་ཡ་ཡོད་པ་སོང་ཙང་དེ་ཚོ་ལ་ཡག་པོ་ཉན་ཡ་དང་དོ་སྣང་བྱེད་ཡ་ཡོད་ར། སྤུ་གུ་གཞན་པ་ཚོའི་ངོས་ནས་གཅིག་གཅིག་ལ་འོ་དེ་ངེས་པར་དུ་ཨ་ནི་བྱེད་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་དྲི་བ་ཡོད་ན་ཨ་ནི་ལག་པ་བརྐྱངས་ཏེ་བཀའ་འདྲི་ཞུ་དགོས་པ། གལ་སྲིད་སོ་སོ་ལ་ཡང་རྒན་ལགས་ལ་དྲི་བ་དྲི་ཡས་དེ་འདྲ་ཡོད་ན། སོ་སོ་ལ་དྲི་བ་དྲི་ཡས་དང་དོགས་པ་ཡོད་སོང་ན་ཨ་ནི་རང་བཞིན་གྱིས་དེ་ལ་སའིན་ཅིག་དང་ལག་པ་ག་ཅིག་སའིན་དེ་ཨ་ནི་དེ་ལ་ཞུ་ཀི་ལིག་བྱས་ནས་འགྲིག་གི་རེད། ད་ག་ནང་བཞིན་གྱི་དོ་བདག་སོ་སོ་གི་ལག་པ་ཡར་བརྐྱངས་ཅིག་རྒན་ལགས་ཟིན་ཅིག་སྐད་རྒྱག་དགོས་མ་རེད། ད་སྐད་ཅོར་རྒན་ལགས་སློབ་ཚན་ཁྲིད་པའི་སྐབས་སུ་སྐད་རྒྱག་དགོས་མ་རེད། ད་རང་བཞིན་གྱིས་སོ་སོའི་ལག་པ་བརྐྱངས་ན་འགྲིག་གི་རེད། ཨ་ནི་ལག་པ་བརྐྱངས་ན་ཨ་ནི་རྒན་ལགས་ཀྱིས་ག་རེ་གནང་སོང་། བསྟན་འཛིན་ཡོན་ཏན་ག་རེ་གནང་སོང་གསུང་ཡོང་གི་ར། བྱས་ཙང་འོ་དེ་འདྲ་གི་ཐོག་ནས་ཨ་ནི་ལག་པ་བརྐྱངས་ནས་ཨ་ནི་དྲི་བ་ཡོད་ན་བཀའ་འདྲི་ཞུ་དགོས་རེད། ཨ་ནི་11་པ་དེ། འཛིན་གྲྭ་འཚོགས་བཞིན་པའི་སྐབས་སུ་ཟས་རིགས་ཟ་མི་ཆོག་པ། ད་འཛིན་གྲྭ་དུས་ཡུན་སྐར་མ་45་རེད། དེའི་སྐབས་སུ་ཨ་ནི་ཆིབ་སི་ཟ་བསྡད་ཀྱི་ཡོད་པ་འདྲ་བོ། རྔན་པ་འདྲ་བོ་ཟ་བསྡད་ཀྱི་ཡོད་པ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད། ད་གལ་སྲིད་སོ་སོ་ཟ་དགོས་ཀྱི་ཡོད་ན་འཛིན་གྲྭ་མ་ཚོགས་སྔོན་ནས་ཟ། ཡང་མིན་ན་ཚོགས་ཚར་བའི་རྗེས་ལ་ཟ། དེ་མ་གཏོགས་འཛིན་གྲྭ་ཚོགས་པའི་སྐབས་སུ་ཨ་ནི་ཀེམ་ར་ཁ་ཕྱེ་ཡོད་རེད། ཨ་ནི་སོ་སོ་བེད་ཅིག་ཟ་གི་ཡོད་པ་འདྲ་བོ། ཨ་ནི་ག་ལ་བར་ཅིག་ཐུག་འཚལ་གི་ཡོད་པ་འདྲ་བོ། ཡར་མར་རྒྱུག་འགྲོ་གི་ཡོད་པ་འདྲ་བོ། དེ་འདྲ་ཅིག་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད། ཟ་ཡས་རིགས་ཡོད་ན་ཟ་དགོས་ཀྱི་ཡོད་ན་གྲོད་ཁོག་ལྟོགས་ཀྱི་ཡོད་ན་སྔོན་ནས་ཟ་བྱས་ཨ་ནི་གྲ་སྒྲིག་བྱས་ནས་བསྡད་དགོས་ཀྱི་ཡོད་རེད། གཅིན་པ་བཏང་དགོས་ནས་སྔོན་ནས་བཏང་། དེ་མ་གཏོགས་ཁ་ཤས་ཡང་དེ་ལ་འཛིན་གྲྭ་ཚོགས་པ་རེད། ཚོགས་པ་དང་སྐར་མ་གཅིག་མ་ཞིག་འགྲོ་ཡོད་མ་རེད། ད་ང་གཅིན་པ་བཏང་ག་འགྲོ་གི་ཡིན་འདྲ་བོ་ལབ་མཁན་དེ་འདྲ་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད། ཧ་གོ་ས། དེ་ནས་12་དེ། སློབ་ཕྲུག་ནང་ཁུལ་ལ་ཕན་ཚུན་གུས་བརྩི་གནང་དགོས་པ། ད་རྣམ་པ་ཚོ་འཛིན་གྲྭ་གཅིག་ནང་ན་སྤུ་གུ་ཁྱེད་ཚོ་12་13་གཡས་གཡོན་ཅིག་ཡོང་གི་རེད། དེ་དུས་སྐབས་སུ་ཨ་ནི་སྤུ་གུ་གཞན་པ་ལ་རེ་སི་པེག་བྱེད་ཡ་ཡོད་ར། འོ་དེ་ཚོའི་སྒང་ལ་སོ་སོའི་ངོས་ནས་ཨ་ནི་སྤུ་གུ་ཕན་ཚུན་འཆམ་པོ་དང་མཐུན་པོ་འོ་དེ་བྱེད་དགོས་པ་མ་གཏོགས་ཨ་ནི་གཅིག་གིས་གཅིག་ལ་ཚིག་བཙོག་པ་རིགས་ ལབ་ཡ་ལ་སོགས་པ། གཅིག་གཅིག་ལ་རྣམ་འགྱུར་ངན་པ་བསྟན་ཡ་ལ་སོགས་པ། ཡང་ཨེག་ཊིང་གི་ཐོག་ནས་གཞན་པ་དེ་ལ་མ་དགའ་བའི་རྣམ་པ་བསྟན་ཡ་ལ་སོགས་པ་དེ་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད། གཅིག་གཅིག་ལ་རེ་སི་པེག་ཕན་ཚུན་ནང་ཁུལ་ལ་འོ་དེ་བྱེད་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། 13པ་དེ་ལུགས་དང་མཐུན་པའི་གྱོན་ཆས་གྱོན་དགོས་པ། ད་འཛིན་གྲྭ་ཚོགས་པའི་སྐབས་སུ་ཨ་ནི་སྟོད་རང་མ་ཡོང་གི་ཡོད་ཟེར་བ། གན་ཇི་ཚོ་དང་མ་གོན་པའི་ཡོང་གི་ཡོད་པ་དེ་འདྲ་མ་ཡིན་པ་བྱས། ངེས་པར་དུ་ཨ་ནི་ཊི་ཤར་ཡིན་ན་ཊི་ཤར་གཙང་མ་ཞིག་གོན། ཡང་དུག་ལོག་ག་རེ་ཡིན་ན་གང་ལྟར་དུག་ལོག་གཙང་མ་ཞིག་གོན། སྐྲ་ཡི་ཚོ་ཡག་པོ་བཞག་འོང་དེ་ནི་ཡོང་གི་ཡོད་པ་མ་ཡོང་ཡ་རེད་མ་གཏོགས། ཨ་ནི་རྦད་དེ་ཉལ་ས་ནས་ཁ་ཐུག་ཐོན་བྱས་རྦད་དེ་ཨ་ནི་ཟང་ངེ་ཟིང་ངེ་ཡོང་ཡ་ལ་སོགས་པ། དུག་ལོག་མ་གོན་པའི་ཡོང་ཡ་ལ་སོགས་པ། འོང་དེ་འདྲ་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད། ཡིན་ལུགས་ཚུལ་ལྡན་གྱི་ངོས་ནས་འདུག་བྱས་ཀྱི་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད། འཛིན་གྲྭ་ལ་འོ་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་ད་ངས་གོང་ལ་ཞུས་པ་ནང་ལྟར་སྒྲིག་འཛུགས་ཚོ་ཨ་ནི་སྤུ་གུ་རེད། ད་ག་ནང་བཞིན་ཕ་མ་རྣམ་པ་གིས་ཨ་ནི་ཡག་པོ་བྱས་ནས་གསན་པའི་རེ་བ་ཡོད་ལ། ཨ་ནི་ད་ལྟ་གི་སང་ཉིན་གནངས་ཉིན་ཡང་དེ་རིང་ཚོ་ཨ་ནི་ངས་དེ་དབྱིན་ཇི་དང་བོད་གཉིས་ཆ་ལ་ཨ་ནི་འདུག་བྱས་ནས་ཕར་ཡོད་པ་ཅིག་ཨ་ནི་ཕར་བསྐུར་ཡོང་གི་ཡིན། ཨ་ནི་ཕ་མ་ཚོས་ནས་དུས་ནས་དུས་སུ་སོ་སོའི་སྤུ་གུ་ལ་ཡང་དྲན་གསོ་བྱེད་ཡ་དང་། ཨ་ནི་ཡང་སྤུ་གུ་གིས་ཡང་རྗེས་ལ་ཡང་བྱེད་ཀྱི་མེད་ན་སྒྲིག་གཞི་ནང་ལྟར་གྱི་ཨ་ནི་ད་སྤུ་གུ་ལ་སྒྲིག་གཞི་དེ་བསྟན་རྗེས་འདི་འདྲ་འདི་འདྲ་སྒྲིག་གཞི་རེད་ཤག་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་ནས་ལབ་ཡས་ཅིག་ཡོད་ར། ཁ་ཏ་བསླབ་བྱ་ལམ་སྟོན་བྱེད་ཡས་ཅིག་ཡོད་ར། དེ་ཨ་ནི་སྤུ་གུ་ཕ་མ་ཚོའི་ངོས་ནས་དུས་ནས་དུས་སུ་བྱེད་ཡས་རེད་མ་གཏོགས་ཨ་ནི་ཉི་མ་གཅིག་ལབ་ཅིག་བཞག་ཞེས་དེ་འདྲ་གང་ཡང་མ་རེད། འོ་དེ་ངེས་པར་དུ་ཨ་ནི་ཕ་མ་ཚོས་ཐུགས་ལ་འཇགས་རོགས་གནང་ཞུ་བ་དང་མཉམ་དུ་ལ། ཨ་ནི་ད་ངས་ཀྱི་ད་དེ་ལ་ང་ཚོ་ལས་སྤུ་གུ་གི་གནས་ཚད་དེ་མ་ལྟ་སྔོན་ལ་ཅིག་ཞུ་ཡ་ཅིག་ལ། ཨ་ནི་ད་ཕ་མ་ཚོ་ལ་རེ་སྐུལ་རང་ཡིན། ད་དེ་འདྲ་བར་དུ་ད་སེ་ར་བྱེས་ལོ་དེ་ཚོ་སློབ་གྲྭ་དེ་འགོ་བཙུགས་རྗེས་ལོ་5་ཙམ་འགྲོ་གི་ཡོད་རེད། ཨ་ནི་དབྱར་དུས་སློབ་གྲྭ་འགོ་བཙུགས་རྗེས་ང་ཚོ་ད་ལོ་4་ཙམ་འགྲོ་གི་ཡོད་རེད། ད་དེའི་ནང་ལོགས་ལ་གང་ལྟར་སྤུ་གུ་ཚོ་ཨ་ནི་སློབ་སྦྱོང་གི་ཐོག་རེད། གང་ཅིའི་ཐོག་ནས་ད་འདུག་སེ་བྱས་རྗེས་ཨ་ནི་ད་ལྟ་བར་དུ་མིག་དཔེ་བཟང་པོ་ཞེ་པོ་བཞག་ཡོད་རེད། ཚགས་ཚུད་པོ་ཞེ་པོ་འགྲོ་གི་ཡོད་རེད། ད་ལྟ་ཨ་ནི་ད་སྤུ་གུ་གསར་པ་གི་ཁྱིམ་བདག་རྣམ་པའི་ཡིན་ནའི་ལས་ད་ང་ཚོ་ལ་རྒྱབ་སྐྱོར་སྤྲད་རྗེས་ར། དེ་མུ་མཐུད་ནས་ཡག་པོ་ཡོང་ཡས་དང་མུ་མཐུད་ནས་ཨ་ནི་གང་ཐོག་ཡག་ཐོག་ཡག་བརྩེགས་ཡོང་ཡས་ཀྱི་ཆེད་དུ་ཨ་ནི་སྤུ་གུ་ཚོ་ཨ་ནི་ད་དེ་རིང་ནས་དྲ་ཐོག་སློབ་གྲྭར་འཛུལ་བཞིན་ཡིན་ད་ཞེས་བཞག་པ་གཅིག་པོ་མ་ཡིན་པ་བྱས། ཨ་ནི་སྤུ་གུ་དེ་ལ་ནི་སྤུ་གུ་དེ་རང་སྦྱོང་བྱེད་ཀྱི་འདུག་བྱེད་མི་འདུག་སློབ་ཚན་ཉན་གྱི་འདུག་ཉན་གྱི་མི་འདུག་འོ་འདུག་བྱས་བྱས་དེ་ནས་དུས་སུ་ཨ་ནི་སྤུ་གུ་བསྡད་ས་དེ་ལ་ལྟ་ཡས་ལ་སོགས་པ། དེ་མ་གཏོགས་ཡང་གློག་ཀླད་ཅིག་སྤྲད། ཨའི་པེཌ་སྤྲད། ད་ལྟ་ཡི་སྤུ་གུ་དེ་གིས་སྦྱང་གི་རེད་ཟེར་ནས་བཞག་བྱས་སྣང་མེད་མ་བཏང་སྣང་མེད་བཞག་ཡས་འཇོག་ར། དེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་གནང་ཞུ་ཡས་ཡིན་ར། སྤུ་གུ་དེ་ལ་རྒྱབ་སྐྱོར་བྱས་བྱས་སྤུ་གུ་དེ་གིས་བོད་སྐད་སྒང་ལ་ཤུགས་ག་འདྲ་རྒྱག་གི་འདུག་བོད་ཡིག་ཡང་བོད་ཡིག་སྦྱང་ཡས་སྒང་ལ་ཤུགས་ག་རེ་རྒྱག་གི་འདུག་འོ་དེ་ཚོའི་སྒང་ལ་ནི་ཐུགས་བསམ་བཞེས་བྱས། འོ་ཟླ་བ་ནས་ཟླ་བ་ལོ་ནས་ལོ་ཐུགས་བསམ་བཞེས་བྱས་གང་ལྟར་ང་ཚོ་ཡིན་ནའི་ལ་ད་སྤུ་གུ་དེ་བོད་སྐད་དང་བོད་ཡིག་སྒང་ལ་ནི། ཨ་ནི་ད་ག་ལོར་ཡག་པོ་ཡོང་ཡས་ལ་ང་ཚོས་སེམས་ཤུགས་བྱས་ནས་ད་འདུག་བྱས་ནས་ཤུགས་རྒྱག་གི་རེད། ང་ཚོས་ནམ་རྒྱུན་ནས་ཡང་ན་དགེ་རྒན་ཚོ་ལ་ལབ་དང་ལབ་ཀྱི་ཡོད་རེད། ཕ་མ་ཚོ་ཡིན་ནའི་ལས་ཡང་བོད་སྐད་བོད་ཡིག་སྦྱང་ཡས་ལ་སྤུ་གུ་ཚོར་རོགས་སྐྱོར་བྱས་ཡོད་ར། འོ་དེ་ཚོའི་སྒང་ལ་ཨ་ནི་ངེས་པར་དུ་ཨ་ནི་ཕ་མ་ཚོའི་ངོས་ནས་ཐུགས་བསམ་བཞེས་རོགས་གནང་ཞུ་ཡས་ཡིན། དེ་མ་གཏོགས་ཨ་ནི་གཟའ་མཇུག་གི་ཆུ་ཚོད་2་དེའི་སྒང་ལ་ཨ་ནི་དགེ་རྒན་གཅིག་ལབ། ནམ་རྒྱུན་ཕ་མ་ཚོའི་ངོས་ནས་དཔེ་དབྱིན་ཇིའི་སྐད་རྐྱང་རྐྱང་རྒྱབ། ཕ་ས་གནས་སོ་སོ་གི་སྐད་དེ་རྐྱང་རྐྱང་རྒྱབ་བྱས་དཔེ་དེ་ཨ་ནི་དེ་འདྲ་བཞག་བཞག་ན་ཨ་ནི་དེ་ཡར་རྒྱས་ཀྱི་རྣམ་པ་དེ་ཞེ་དྲག་ཐོན་ཐུབ་མ་རེད། བྱས་ཙང་ཕ་མ་ཚོའི་ནས་ལས་ང་ཚོར་ཨ་ནི་རམ་འདེགས་བྱས་རྗེས་གང་ལྟར་སྤུ་གུ་ཚོ་ཡག་པོ་ཡོང་ཡས་ཆེད་དུ་ང་ཚོའི་ནས་ལས་ཨ་ནི་ཤུགས་རྒྱག་གི་རེད། ཕ་མ་ཚོའི་ནས་ལས་ཤུགས་རྒྱག་རོགས་གནང་། འོ་དེ་ཞུ་ཡས་ཡིན། ལགས་སོ། ཨ་ནི་དགེ་པད་མ་གཞན་པ་ལྷག་མ་སོང་། ཨོ་ཐུགས་རྗེ་ཆེ། ལགས་སོ། ད་ངས་ཀྱི་འདི་MS Teams ནང་ལོགས་ལ་ཁྱུག་ཙམ་བསྟན་འོང་ར་འདི། རེད་རེད། ལགས་སོ་ལགས་སོ་ལགས་སོ་ཡ། འདི་རྣམ་པ་ཚོ་ད་སང་ཉིན་རྗེས་ནས་འཛིན་གྲྭ་འགོ་བཙུགས་དུས་ཙམ་པ་ལ། གཙོ་བོ་ད་འདི་རེད། ད་ལྟ་གལ་སྲིད་ད་འགོ་མ་ཚུགས་ཡོད་ན་རྣམ་པ་ཚོ་འདི་བྱེད་ད། ཕ་མ་ཚོ་ད་ལྟ་འདི་ནས་ངེད་ཀྱིས་གང་འགྲོ་བ་གཞིར་བཟུང་ཅིག་ཚོད་ལྟ་བྱེད་ད་ར། འདི་སྟབས་བདེ་བོ་ཡོད་རེད། འདི་གི་ཊིམ་འདིའི་ནང་ལོགས་ལ་འགྲོ་ཚར་བའི་རྗེས་ལ་ནོ་གཙོ་བོ་ད་ལྟ་གནད་འགག་འདི་འདྲ་ལག་པ་གཡོན་གྱི་སྒང་ལ་ཨེག་ཊི་བི་ཊི་དང་ཨེག་ཊི་བི་ཊི་དང་པོ་ཨེག་ཊི་བི་ཊི་ནང་ལོགས་ལ་ཅིག་མནན་ད་ར། འདི་ནང་ལོགས་ལ་ད་རང་ཚོ་ལ་ག་རེ་བཞག་ཡོད་ལབ་ན་གསལ་བསྒྲགས་ཚང་མ་དང་པོ་འདི་ནང་སླེབས་ཀྱི་རེད། དམར་པོ་ཆགས་ནས། ད་དཔེ་བཞག་ན་ཁ་སང་ཉི་མ་གཅིག་དེ་རིང་ཞོགས་པ་ཨང་རྩིས་དགེ་རྒན་གྱིས་ནང་ལས་བཏང་ཤག་ཨང་རྩིས་དགེ་རྒན་གྱིས་འཛིན་གྲྭ་ཨང་རྩིས་འཛིན་གྲྭ་དྲུག་པ་ལ་ནང་ལས་བཏང་ཤག་དེ་འདི་བྱས་ཉར་དོ། བསྟན་འཛིན་དཔལ་དབྱངས་ཀྱིས་ཕར་ལན་འདྲ་ཞིག་ཚེ་རིང་དཔལ་ལྡན་བོད་ཡིག་དགེ་རྒན་གྱིས་ནང་ལས་བཏང་ཤག་འདི་གང་ལྟར་གསལ་བསྒྲགས་རིགས་ཚང་མ་དེ་དང་པོ་འདི་དམར་པོ་འདི་ནང་སླེབས་ཀྱི་རེད། རྣམ་པ་ཚོ་འདི་ལྟ་ད་ར། འདི་ཆགས་བསྡད་ཡོད་རེད། གཉིས་པ་འདི་ཅེཊ་ནང་ལོགས་ལ་ད་ཐད་ཀར་ང་ཚོ་ཕར་ཚུར་ཡི་གེ་ཡིག་འབྲེལ་བྱེད་ཡས་དེ་ཆགས་བསྡད་ཡོད་རེད། དེ་འདི་ཕར་ཚུར་ད་ལྟ་ཡི་གེ་བཏང་ཡས་དེ་ཆགས་བསྡད་ཡོད་རེད། དེ་སོ་སོ་གི་འཛིན་གྲྭ་དགེ་རྒན་རེད། ཡང་ན་འཛིན་གྲྭ་གཅིག་པ་ནང་ཕན་ཚུན་ལ་སྐད་ཆ་དྲི་ཡས་རེད། ག་རེ་སྐད་ཆ་དྲི་ཡས་ན་ཐད་ཀར་འདི་ལ་འགྲོ། ཅེཊ་ནང་འགྲོ། ཅེཊ་ནང་འགྲོ་ནས་འདི་ལ་ ནིའུ་མེ་སེ་ཇི་ཞིག་སླེབས་འདུག་ཨ། འདི་ལ་འགྲོ། འདི་ལ་འགྲོ་བ་དང་སྤུ་གུ་ཚང་མ་ལ་ང་ཚོ་མིང་གཞུང་ཨང་སྤྲད་བཞག་ཡོད་རེད། ཀོཌ་ནམ་བར། ཡུ་རོབ་ནི་ཡུ་རོབ་ཀྱི་ནེ་ཐར་ལེན་འདྲ་བོ་ཡིན་ན་100་རེད། ཨི་ཊ་ལི་200། སྦེལ་ཇམ་300། སུའི་སི་400། ཨ་རི་ད་ལྟ་ཨ་རི་དང་ཁེ་ན་ཌ་དེ་ཨ་རི་500་ཆགས་བསྡད་ཡོད་རེད། ཨ་རི་ལ་རོལ་ནམ་བར་གཉིས་སྤྲད་བཞག་ཡོད་རེད། མིང་གཞུང་ཀོཌ་500་དང་800་བྱས། དེ་ནི་ཁེ་ན་ཌ་ཡིན་ན་900་རེད། སོ་སོ་གི་མིང་གཞུང་ཨང་འདི་ངེས་པར་དུ་འདི་བྱེད་དགོས་རེད། འདི་ནང་ལོགས་ལ་ད་ལྟ་མིང་གཞུང་ཨང་འདི་ནང་ལོགས་ལ་འཛིན་གྲྭ་དགེ་རྒན་ལ་སྐད་ཆ་དྲིས་ན་དཔེ་བཞག་ན་ཀླད་ཀོར་30་འདི་མནན་པ་ཡིན་ན་ད་ག་རང་རྒན་ཐུབ་བསྟན་རྡོ་རྗེ་ཤར་གི་འདུག་ཨ། དེ་འདི་སྒང་ནས་དེ་ནི་རྒན་ཐུབ་བསྟན་རྡོ་རྗེ་ལ་སྐད་ཆ་ག་རེ་དྲིས་ན་ཡི་གེ་བྲིས་ན་ཡི་གེ་བྲིས་ར། དེ་མེད་ན་འདི་ནི་ཁོ་ནང་ལས་ཀྱི་འདི་སྐད་ཆ་ཡང་དོགས་པ་དང་ག་རེ་ཡོད་པ་ཡིན་ན་འདི་ལ་པར་བཏང་ཡ་ཡོད་རེད། བརྙན་བཏང་ཡ་ཡོད་རེད། འདི་ནང་ཨེ་ཊེཆ་ཕའིལ་བརྒྱུད་ནས་འདྲ་མི་འདྲ་ཚང་མ་བཏང་ཡ་ཡོད་རེད། འདི་གཅིག་ར། དེ་ནས་ད་ལྟ་མིག་གི་སྒོ་གསུམ་ཡོད་རྒྱུ་ཊིམ་སི་འདུག་ཨ། ཊིམ་སི་ནང་ལོགས་ལ་རྣམ་པ་ཚོ་ད་ལྟ་སྟོང་པ་རེད། སང་ཉིན་འཛིན་གྲྭ་ཚང་མ་བསྒྲིགས་ཚར་བའི་རྗེས་ལ་འཛིན་གྲྭ་དགེ་རྒན་བཞག་གི་རེད། འཛིན་གྲྭ་བཞག་གི་རེད། དེའི་ནང་ལོགས་ནས་ད་འཛིན་གྲྭ་ཤར་བ་དང་རང་ཚོ་གི་འཛིན་གྲྭ་གི་ཅ་ལག་འཛིན་ཆས་དེ་ག་པར་ཡོད་རེད་ལབ་ན། འདི་ནང་ལ་འགྲོ། འདི་མནན་ར། དཔེ་བྱས་ན། འདི་སྒང་མནན། འདི་སྒང་མནན་པ་དང་། ད་འདི་ཡང་Post in channel ལབ་ཡ་འདི་འཛིན་གྲྭ་སྤྱི་ཡོངས་ལ་སྐད་ཆ་དྲི་ཡ་ཡོད་པ་ཡིན་ན་འདི་ལ་སོ་སོ་གིས་སྐད་ཆ་དྲིས་བཞག་འགྲིག་ཡོད་རེད། ངས་འདི་ནང་ལོགས་ལ་དྲི་བ་དྲིས་པ་ཡིན་ན་འདི་འཛིན་གྲྭ་བརྒྱད་པ་འཛིན་གྲྭ་གསུམ་པ་བཅས་པ་ཚང་མ་ལ་འགྲོ་བཞག་གི་རེད། དེ་ནས་འདི་གི་པོ་སི་ཊི་གི་རྗེས་ལ་ཤེར་ལབ་ཡ་ཞིག་སླེབས་ཀྱི་རེད། ཤེར། ཤེར་ནང་ལོགས་ལ་དེ་ནས་རང་ཚོ་གི་འདི་ཡོད་རེད། འཛིན་གྲྭ་ཅ་ལག་ཚང་མ་འདི་ནང་སླེབས་ཀྱི་རེད། དང་པོ་དེ་ཀི་ལཱ་སི་མེ་ཊི་རི་ཡལ་འདུག་ཨ། ཀི་ལཱ་སི་མེ་ཊི་རི་ཡལ་ནང་ལོགས་འགྲོ་བ་ཡིན་ན། དེ་ནས་ཀློག་དེབ། ཨང་དང་པོ་དེ་ཀློག་དེབ་འདུག་ཨ། གཉིས་པ་དེ་གཟའ་མཇུག་སློབ་ཚན་བྱ་དགོས་རེད། ཀློག་དེབ་ནང་ལོགས་འགྲོ་བ་ཡིན་ན་ད་འདི་ལ་སྔོན་འགྲོ་ནས་བྱས་ནས་འཛིན་གྲྭ་བརྒྱད་པ་བར་དུ། ད་ལྟ་ང་ཚོ་སེ་ར་བྱེས་དྲ་ཐོག་སློབ་གྲྭ་གི་ཀློག་དེབ་གཞི་བཞག་ས་དེ་ཤེས་རིག་གིས་པར་སྐྲུན་བྱས་པའི་བྱང་ཨ་རིའི་གི་གཟའ་མཇུག་ཀློག་དེབ་དེ་ཆགས་བསྡད་ཡོད་རེད། འདི་ད་བྱུང་ན་དངོས་སུ་ལག་ལ་ཡོད་ན་ཡག་ཤོས་ར། ཨོ་ལག་ལ་ཡོད་ན་ཡག་ཤོས་རེད། དེ་མེད་པ་ཡིན་ན་PDFའདི་ནང་ལ་སྔོན་འགྲོ་ནས་འཛིན་གྲྭ་བརྒྱད་པ་བར་ཚང་མ་འདི་ནང་བླུགས་བཞག་ཡོད་རེད། འདི་གི་ཚེག་གསུམ་སྒང་ནས་འདི་ལ་ཕབ་ལེན་བྱེད་ཡ་ཡོད་རེད། ཌའུན་ལོཌ། འདི་མར་ཀློག་དེབ་འདི་སོ་སོ་ཕབ་ལེན་བྱས་བཞག་ན་འགྲིག་ཡོད་རེད། ཀློག་དེབ་བེད་སྤྱོད་གཏོང་སྟངས་འདི་བྱས། བྱུང་ན་ཀློག་དེབ་ལག་ལ་ཡོད་ན་དངོས་སུ་ཡོད་ན་ཡག་ཤོས་རེད། དེའི་རྗེས་ལ་དེ་ནི་ཀློག་དེབ་འདི་ཊིམ་སི་གི་རྗེས་ལ་ད་ཡང་གསུམ་པ་བཞི་པ་དེ་ཨེ་སའིན་མེན་ཊི་ནང་ལས་དེ་འདུག་ཨ། ནང་ལས་སྒང་ལ་འགྲོ། ཨེ་སའིན་མེན་ཊི་འདི་ག་འདྲ་རེད་ལབ་ན་དགེ་རྒན་གྱིས་བཏང་རྒྱུ་ནང་ལས་དེ་ལྟ་ཡ་ལ། ཡ། འདི་ལ་ནང་ལས་བཞག་འདུག་ཨ། རྣམ་པ་ཚོ་ལ་ནང་ལས་འདི་འདྲས་བཞག་ཡོད་ར། ནང་ལས་འདི་སང་ཉིན་བྲིས་ཚར་བ་གཅིག་པ་འདུག་ཨ། ནང་ལས་འདི་གི་ཚེས་གྲངས་དེ་བཞག་ཤག་ནང་ལས་འདི་སུས་བལྟ་ཤག་སུས་བཏང་ཤག་སུས་བྲིས་ཤག་འདི་ང་ཚོ་ཚང་མ་གིས་ལྟ་ཡ་ཡོད་ར། འདི་ནི་མ། ད་ལྟ་འདི་ལ་བསྟན་འཛིན་སྒྲོན་གསལ་གྱིས་བལྟ་ཤག་ར། བིའུ་བྱས་ཤག་གཞན་པ་དེ་ཚོ་བལྟ་མི་འདུག་མི་ཁོང་བལྟ་མི་འདུག་དེ་ནི་ང་ཚོ་འདི་ནི་འཛིན་གྲྭ་དགེ་རྒན་རེད། ང་ཚོ་ཚང་མ་གིས་དེ་ནི་བལྟ་བསྡད་ཡོད་རེད། སུ་སུས་བྲིས་འདུག་ག་རེ་བྱས་འདུག་ད་དེ་ནང་ལས་དེ་དཔེ་བཞག་པ་ཡིན་ན་སློབ་ཕྲུག་ལ་རང་ཚོ་ལ་ག་འདྲ་བཞག་གི་རེད་ལབ་ན། Student View ནང་ལོགས་ནས་དེ་སྤྱང་ཀི་དང་ཁྲུང་ཁྲུང་ཞེས་པའི་སྒྲུང་འདི་ཀློག་ནས་འགོ་ཚུགས་པ་བྱེད་རོགས་ཟེར་ལབ་འདུག་དེ་སྒྲུང་ཅིག་བཞག་འདུག་སྒྲུང་ཀློག་ཡ་ཞིག་བཞག་ཤག་འཛིན་གྲྭ་དགེ་རྒན་གྱིས། ད་དེ་སྒྲུང་ཅིག་བཞག་འདུག་ཨ། དེ་དགེ་རྒན་འཛིན་གྲྭ་དགེ་རྒན་གྱིས་སྒྲུང་འདི་ག་འདྲས་ཀློག་དགོས་ཡོད་མེད། སྒྲུང་གི་ཚིགས་བཅད་དང་དེ་ཚང་མ་རྟགས་རྒྱག་བཞག་འདུག་ཨ། འདི་རྣམ་པ་ཚོ་གིས་ད་སོ་སོ་གཙོ་བོ་ཕ་མ་འགན་འཁྱེར། ད་འདི་ད་ཕ་མ་གིས་མར་བསྟན་ར་སྤུ་གུ་ལ་འདི་འདྲ་འདི་འདྲ་སྒྲུང་འདི་འདྲ་ཀློག་འདི་ཀློག་ག་བཅུག་དེ་ནས་ད་ལྟ་འདི་ད་སྒྲུང་ར་ཡང་འཛིན་གྲྭ་རྒན་གྱིས་དྲི་བ་བཏང་སྲིད་རེད། དྲི་ཡ་དྲིས་སྤྲད་སྲིད་རེད། ག་རེ་ཡིན་ན་འདི་མར་དྲི་བ་དེ་འདི་མར་ལྟ། དེ་ངེས་པར་དུ་སྤུ་གུ་ཚང་མ་ལ་སོ་སོ་གི་འབྲི་དེབ་ཅིག་དགོས་རེད། བོད་ཡིག་འབྲི་དེབ་ངེས་པར་དུ་བོད་ཡིག་འབྲི་དེབ་རེད་དགོས་རེད། སོ་སོ་ཤོག་གུ་སྒང་བྲིས། ཤོག་གུ་དེ་ད་རང་བརླག་དེ་བྱས་པ་ཡིན་ན་ཆོ་ཡོད་མ་རེད། འབྲི་དེབ་ཅིག་ངེས་པར་དུ་དགོས་རེད། འབྲི་དེབ་དེ་ཡོད་པ་ཡིན་ན་ཉི་མ་ཉི་མ་ག་རེ་སྦྱངས་ཡོད་མེད། ནང་ལས་ག་རེ་ཡོད་མེད་ཁོ་རྗེས་ལ་ལྟ་ཡ་ཡོད་ར། འཛིན་གྲྭ་རྒན་གྱིས་ག་རེ་བྲིས་ཀྱི་ཡོད་མེད་འདི་ད་གཙོ་བོ་ཕ་མ་གིས་འགན་འཁུར་དགོས་ཡ་དེ་འདི་ཆགས་བསྡད་ཡོད་རེད། ནང་ལས་འདི་གཅིག་ར། ནང་ལས་འདི་སོ་སོ་འབྲི་དེབ་སྒང་བྲིས་ཚར་བའི་རྗེས་ལ་དེ་ནི་པར་ཡག་པོ་ཡོད་བརྒྱབ། པར་བརྒྱབ་ནི་ད་རང་ཌེསི་ཊོབ་སྒང་ལ་ཤར་ནི་ཕར་ད་རང་གི་འཛིན་གྲྭ་ལ་ཕར་བཏང་ཡ་དགེ་རྒན་བཏང་ཡ་ཡོད་རེད། དེ་མེད་ན་ལག་ཐོག་ཁ་པར་བརྒྱུད་ནས་ཊིམས་ཕོན་ནང་ལོགས་ལ་ཊིམས་ཌའུན་ལོཌ་བྱས། ཕོན་བརྒྱུད་ནས་དེ་སྟབས་བདེ་བོ་ཡོད་རེད། ནང་ལས་ཕར་བཏང་ཡ་དེ་འདི་ངེད་ཀྱིས་བྱས་ནས་བརྙན་ཐུང་ཞིག་བཏང་ཡོད་ར། འདི་བྱས་ནང་ལས་འདི་བྱས་ར། ད་ནི། བཞི་པ་ཁེ་ལེན་ཌར་དེ་འདུག་ད་ལྟ་མང་པོ་ཅིག་འདི་དུས་མགོ་འཐོམ་གི་འདུག་དུས་ཚོད་ག་དུས་རེད། འཛིན་གྲྭ་ག་དུས་ཚོགས་རེད། སྐད་ཆ་མང་པོ་ཞིག་དྲིས་འདུག་འདི་ང་ཚོ་ཚང་མ་ས་གནས་ཁག་ཁག་ཁག་རེད། ཨ་རི་རང་ད་ཆུ་ཚོད་ཁྱད་པར་མང་པོ་ཞིག་འདུག་ས་གནས་འདི་བྱས་ནས་ཡ་ག་དུས་ཡིན་ན་ཁེ་ལེན་ཌར་གྱི་གཞིར་བཟུང་འགྲོ་དགོས་རེད། འདི་ནང་ལོགས་ལ་ངེས་པར་དུ་ལྟ་དགོས་རེད། ཡང་སེ་ཡང་སེ་ཁེ་ལེན་ཌར་ནང་ལོགས་ལ་འཛིན་གྲྭ་དུས་ཚོད་ག་རེ་རེད་ཤག་ག་རེ་དུས་མཚམས་རེད། ད་ལྟ་དེ་དུས་ཚོད་དབྱར་ཁ་དང་དགུན་ཁ་གི་དུས་ཚོད་བརྗེ་པོ་ཐེབས་ཀྱི་འདུག་འདི་ཆ་ཚང་འདི་ཁེ་ལེན་ཌར་ལྟ་བ་ཡིན་ན། རང་བཞིན་གྱི་ཁེ་ལེན་ཌར་ཊིམ་མའི་ཀྲོ་སོཕ་ཊིམ་སི་ཁེ་ལེན་ཌར་གྱི་རང་རྣམ་པ་ཚོ་གི་ས་གནས་དུས་ཚོད་འདི་ལ་ཚུར་བསྒྱུར་བཞག་རེད། ཨོ་ཊོ་མེ་ཊིག་ཨེ་ཇསི་བྱས་བཞག་རེད། ངེས་པར་དུ་ཁེ་ལེན་ཌར་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཁེ་ལེན་ཌར་ལྟ་བ་ཡིན། ཁེ་ལེན་ཌར་སྒང་མནན་པ་ཡིན་ན། ད་འདི་ལ་ད་ལྟ་གཟའ་སྤེན་པ་ཉི་མ་སྟོན་གྱི་མི་འདུག་འདི་ལ་གཟའ་ཟླ་བ་བྱས་གཟའ་པ་སངས་Monday to Friday གཅིག་པུ་རེད་འདུག་གཟའ་སྤེན་པ་ཉི་མ་མ་སྟོན་དུས་འཛིན་གྲྭ་ག་པར་ཡོད་རེད་ལབ་ན། འདི་ལམ་སང་འདི་སྒང་ལ་འདི། ཝོག་ཝིག་ལབ་ཡ་ཅིག་འདུག་ད་ལྟ་འདི་ཝོག་ཝིག་སྒང་བཞག་དང་། ཝོག་ཝིག་བཞག་དུས་ཙམ་པ་ལ་གཟའ་སྤེན་པ་ཉི་མ་སྟོན་གྱི་ཡོད་མ་རེད། ངེས་པར་དུ་ཡང་ན་ཌེ་སྒང་བཞག་ཉི་མ་གཅིག་སྒང་བཞག་ཉི་མ་གཅིག་གི་བཞག་ན་ཉི་མ་གཅིག་གི་མཛད་རིམ་སྟོན་ལེ་ར། དེ་དེ་རིང་ཚོགས་འདུ་དེ་སྟོན་གྱི་འདུག་འདི་དེ་རིང་དགོང་དག་གི་ཨིན་ཇི་རེད་ཤག་ཨིན་ཇི་འཛིན་གྲྭ་རེད་ཤག་འདི་ཞོགས་པ་ཨང་རྩིས་འཛིན་གྲྭ་རེད་ཤག་ཡང་ན་ནི་ཌེ་སྒང་ལ་བཞག་དགོས་རེད། དེ་མེད་ན་ཝིག་སྒང་བཞག་ད་ཡག་ཤོས་རེད། བདུན་ཕྲག་གཅིག་གཟའ་སྤེན་པ་ཉི་མ་གཉིས་ཀ་སྟོན་གྱི་འདུག་བདུན་ཕྲག་གཅིག་གང་ཚ་བཞག་པ་ཡིན་ན་དེ་ནི་ཡར་མར་འཐེན་པ་ཡིན་ན་འདི་ཚང་མ་བོད་ཡིག་འཛིན་གྲྭ་ཆགས་བསྡད་རེད། འདི་ཚོ་ཨང་རྩིས་ཨིན་ཇི་དང་ཞོགས་པ་ཨང་རྩིས་འཛིན་གྲྭ་ཆགས་བསྡད་འདུག་ངེས་པར་དུ་ད་ལྟ་ཝིག་སྒང་ལ་བཞག་དགོས་རེད་ཞུ་ཡ་ཡིན། འདི་གཅིག་ར། དེ་ནས་འདི་ད་རང་ཡང་ཊིམ་སི་གི་དཀའ་ངལ་འདྲ་བོ་སྤྲད་ཀྱི་ཡོད་པ་ཡིན་ན། ཡང་ཅིག་ཅིག་ག་རེ་ཡིན་ན་དཀའ་ངལ་ག་རེ་སྤྲད་ཀྱི་ཡོད་པ་ཡིན་ན་ཐད་ཀར་འདི་བརྒྱུད་ནས་ཁ་པར་བཏང་ཡ་ཡོད་རེད། དེ་ནས་ཀླད་ཀོར་ཀླད་ཀོར་9 འདི་ནས་བ་དང་ཚུར་ང་ཚོ་ཚུར་འབྲེལ་བ་བྱས། སོ་སོ་སློབ་ཕྲུག་གི་མིང་གཞུང་ཨང་འདི་བྲིས། མིང་གཞུང་ཨང་འདི་བྲིས་སྐོར་ད་རང་ཁ་པར་ཡར་མར་བཏང་ཡ་ཡོད་རེད། དེའི་སྒང་ལ་ད་ལྟ་འདི་ལ་ད། ད་དེ་ཨེབ་སི་ནང་ལོགས་ལ་མཉེན་ཆས་མང་པོ་ཞེ་ཅིག་ཡོད་རེད། ད་ནི་མའི་ཀྲོ་སོཕ་གི་མཉེན་ཆས་དཔེ་མང་པོ་ཡོད་རེད། འདི་ཚོ་གལ་སྲིད་དགོས་ཀྱི་ཡོད་པ་ཡིན་ན་རྣམ་པ་ཚོ་བེད་སྤྱོད་བཏང་ཤེས་ན་འགྲིག་གི་ཡོད་རེད། ད་འདི་ལ་མཉེན་ཆས་མང་པོ་ཞིག་བཞག་ཡོད་རེད། ད་ལྟ་ཤེས་ཡོན་དང་འབྲེལ་བའི་མཉེན་ཆས་མང་པོ་ཞིག་ཡོད་རེད། ད་སྐབས་སུ་བབ་པ་ང་ཚོར་དགོས་ཡ་དེ་འདི་ཚོ་ཆགས་བསྡད་ཡོད་རེད། ཊིམ་སི་བྱས། ཨེ་སི་ཨའི་ནང་ལས་བཏང་ཡ་བྱས། ཁེ་ལེན་ཌར་བཏང་ཡ་བྱས། འདི་བྱས་ར། ལགས་སོ། དེ་ནས་ད་ལྟ་འདི་མང་པོ་ཅིག་ད་ལྟ་པྲོ་ཕའིལ་བཞག་མགོ་པར་འདི་བརྗེ་པོ་རྒྱག་མི་འདུག་མགོ་པར་བརྗེ་པོ་རྒྱག་ཡ་ཡིན་ན་འདི་སྒང་ལ་སོ་སོ་གི་མགོ་པར་དེ་འདུག་འདི་སྒང་ལ་འགྲོ། འདི་ནས་འདི་ནང་ལོགས་ནས་བརྗེ་པོ་རྒྱག་ཡ་རེད། པྲོ་ཕའིལ་འདི། མགོ་པར་གྱི་མདུན་ལ་ཚེག་གསུམ་ཅིག་འདུག་ཚེག་གསུམ་སྒང་ལ་མནན་པ་ཡིན་ན། འདི་བ་ལ་སེ་ཊིང་དེ་འདུག་སེ་ཊིང་ནང་འགྲོ་བ་ཡིན་ན། ཊིམ་སི་གི་སྐད་དཀའ་ངལ་ཡོད་པ་ཡིན་ན་རེད། ཡང་ན་པར་ཆས་བཞག་གི་མེད་པ་ཡིན་ན་རེད། འདི་ཚོ་ཚང་མ་འདི་ནང་ལོགས་ནས་སེ་ཊིང་ནང་ལོགས་འགྲོ། འདི་འོག་ལ་ཌི་ཝའི་སི་དེ་འདུག་ཌི་ཝའི་སི་ནང་འགྲོ་བ་ཡིན་ན་འདི་ལ་སི་པི་ཀར་ད་ལྟ་སི་པི་ཀར་ད་ལྟ་ཧེཌ་ཕོན་གྱི་ཨམ་ཅོག་ཉན་ཡས་ཀྱི་སི་པི་ཀར་འདི་ཡར་མར་བསྡམ་ཡ་ཡོད་རེད། མཚམས་མཚམས་སྐད་མ་སླེབས་དུས་ཙམ་པ་འདི་ནས་བསྡམ་དགོས་རེད། མའི་ཀྲོ་ཕོན་འདི་མའི་ཀྲོ་ཕོན་འདི་ནང་ལོགས་ནས་ཡང་བསྡམ་ཡ་ཡོད་རེད། འདི་སྐད་མ་སླེབས་དུས་འདི་ནས་ཡར་མར་བསྡམས་པ་ཡིན་ན་དེ་ནི་འདི་ཏག་ཏག་འགྲིག་འགྲོ་གི་རེད། ཡང་འདི་ནས་make a test call འདི་གློག་ཀླད་ཀྱི་སྐད་དཀའ་ངལ་རེད་འདུག་ཡང་ན་མའི་ཊིམ་སི་གི་དཀའ་ངལ་རེད་འདུག་འདི་ག་རེ་ཡིན་མིན་འདི་ནས་ཊེསི་ཊི་ཀོལ་འདི་སྒང་མནན་པ་ཡིན་ན་སྐད་བརྟག་དཔྱད་བྱེད་ཀྱི་རེད། ད་ནང་བཞིན་གྱི་འདི་ལ་པར་ཆས་ཏག་ཏག་བཞག་གི་མེད་པ་ཡིན་ན། སོ་སོ་གི་ཊིམ་སི་གི་པར་ཆས་བཞག་གི་མེད་པ་ཡིན་ན། འདི་ལ་integrated camera དེ་འདུག་འདི་ནང་འགྲོ་ནས་འདི་ཡར་མར་མནན་པ་ཡིན་ན། འདི་སྒང་ལ་བཞག་པ་ཡིན་ན་པར་ཆས་འདི་ཤར་སླེབས་ཀྱི་རེད། གློག་ཀླད་ཀྱི་པར་ཆས་དཀའ་ངལ་སྤྲད་པ་ཡིན་ན་འདི་ནས་འདི་བྱེད་ཆོག་རེད། ལགས་སོ། དེ་ནི་ད་རོབ་ཙམ་འདི་ནས་ཙམ་རེད་ཤག་ར། ཊིམ་སི་སྒང་ལ། དེ་ནི་ད་ལྟ་དེ་ནང་ལས་སྒང་ལ་རྗེས་ནས་ངས་མར་བརྙན་ཐུང་ཅིག་བཏང་ཡིན། ད་ནི་ད་གཙོ་བོ་ཕ་མ་ཚང་མ་གི་སྒང་ལ་ད་ང་ཚོ་གི་རྒན་ངག་དབང་ནོར་བུ་ལབ་པ་ནང་བཞིན་གྱི་འདི་བྱེད་དགོས་པ་རེད། ང་ཚོ་ཚང་མ་མཉམ་རུབ་ཀྱིས་ཤུགས་རྒྱག་དགོས་རེད། ང་ཚོ་གི་དམིགས་ཡུལ་གཅིག་རེད། གང་ལྟར་ཕྲུ་གུ་འདི་ཚོ་ལ་ག་འདྲས་ཅིག་ ཡར་རྒྱས་བཏང་དགོས་འདུག་བོད་ཡིག་ག་འདྲས་བསླབ་དགོས་འདུག་འདི་ཆགས་དུས་འདི་ལ་དེ་ནས་ང་ཚོས་ཀྱི་དཀའ་ལས་རྒྱག་མང་པོ་ཞིག་བཤད་དེ་འཛིན་གྲྭ་དགེ་རྒན་འདི་ཚོ་དགོང་དག་ཆུ་ཚོད་6་པ་ནས་མཚན་ཆུ་ཚོད་12་བར་དཀའ་ལས་རྒྱག་ལ། ཨ་ནི་རྣམ་པ་ཚོ་ངོས་ནས་དོ་སྣང་ཞེ་དྲག་མ་བྱས། གློག་ཀླད་མདུན་བཞག་བཞག་པ་ཡིན་ན་ཡར་རྒྱས་ཞེ་དྲག་འགྲོ་གི་མ་རེད། ད་ང་ཚོ་ད་ལྟ་ལོ་6་ལྷག་ནང་ལོགས་ལ་ཉམས་མྱོང་མང་པོ་ཞིག་ང་ཚོ་དངོས་སུ་མཐོང་ཚར་ར། ཡར་རྒྱས་ག་འདྲས་འགྲོ་གི་ཡོད་མེད། གལ་སྲིད་ཕ་མ་ངོས་ནས་ཁ་ཡ་ལག་ཡ་གི་དོ་སྣང་བྱས། སྤུ་གུ་ལ་རྒྱབ་སྐྱོར་བྱས། བྲིས་དགོས་ནང་ལས་འདི་ཚོ་ཏག་ཏག་བཏང་། འཛིན་གྲྭ་ཏག་ཏག་བཏང་། འདི་བྱས་པ་ཡིན་ན་དུས་ཚོད་ཐུང་ཐུང་ནང་མགྱོགས་པོ་ཞིག་ཡར་རྒྱས་འགྲོ་གི་འདུག་འདི་བྱེད་འདི་རེད་ཞེ་དྲག་དེ་ནི་དོ་སྣང་ཞེ་དྲག་མ་བྱས་བཞག་བཞག་པ་ཡིན་ན་འདི་ནི་འདི་འདྲ་འདི་འདྲའི་རང་རེད་ཤག་སོང་ཙང་ཚང་མ་གིས་ཤུགས་རྒྱག་རོགས་གནང་། གང་ལྟར་འདི་གྲྭ་ཚང་གི་དངོས་གནས་འདི་སྒང་ལ་འགྲོ་སོང་ཕོན་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་རེད། དྲ་ཐོག་སློབ་གྲྭ་འདི་ཁ་ད་སྤུ་གུ་ཁ་ཡ་ལ་སྤུ་གུ་རང་ཕན་གྱི་འདུག་ལབ་ནི་འདི་ཚང་མ་འདི་ཆུད་ཟོས་མ་འགྲོ་ཡ་ཆེད་དུ་ང་ཚང་མ་གིས་འདི་བྱེད་ཡ་འདི་གལ་ཆེན་པོ་ཆགས་བསྡད་ཤག་ལགས་སོ། དེ་ནི་ཡིན་ཙང་ང་ཚོ་གནས་ཚུལ་ལྟ་ཡ་འདི་འགོ་བཙུགས་ར། འདིའི་ནང་ལོགས་ནས་ད་ལྟ་ཁ་ཤས་ས་ཆ་གཅིག་ལ་ག་རེ་ཨི་སི་ཊརན་ཊའིམ་ལབ་ཡ་དེ་མཚན་ཕྱི་པོ་ཆགས་ཀྱི་ཡོད་ས་ར། སྤུ་གུ་ག་ཚོད་འདུག་འདི་ཚོ་སྔོན་ཆད་ང་ཚོ་བཏང་བཞག་ན། ད་ལྟ་རང་ཚོ་དེ་ག་ཚོད་ཆུ་ཚོད་ག་ཚོད་ད་ལྟ་ཆུ་ཚོད་9་པ་10་པ་ཆེ་བ་ཡོད། ད་ལྟ་མཚན་ཆུ་ཚོད་9་པ་10་པ། 9་དང་ཕྱེད་ཀ་ཆུ་ཚོད་9་དང་ཕྱེད་ཀ་རེད། ང་ཚོ་10་དང་ཕྱེད་ཀ། སྤུ་གུ་རེ་རེ་ཅིག་མིང་གཞན་པ་དེ་ཏིས་སྒུག་རོགས་བྱེད་ར། དེ་འདྲ་ཏིས་ཕྱི་པོ་དེ་ཚོ་སྔོན་བཏང་ཤོག་མིང་ལ་མིང་བསྟན་འཛིན། བསྟན་འཛིན། 534། བསྟན་འཛིན་སྣང་མཛེས་རེད་ཤག་བསྟན་འཛིན་སྣང་མཛེས་འཛིན་གྲྭ་ག་པར་ཐོ་རྒྱག་ཡོད་རེད། Kindergarten, I mean, the beginners སྔོན་འགྲོ་ལ། Beginners. ལག་པ་བརྐྱངས་འདུག་ལག་པ་བརྐྱངས་འདུག་འོ་ལགས་སོ། ད་དེ་བྱས་ང་ཚོ་ར། ཨ་ལས། ཡ་ད་ང་ཚོ་ནི་འགོ་བཙུགས་བཞག་གོ་ར། དེ་འདྲ། སྔོན་འགྲོ་ནང་ལོགས་ལ་འདི་ཕྱི་པོ་འདུག་ལབ་མཁན་སུ་ཡོད། སྤྱིར་བཏང་ནས་སྔོན་འགྲོ་ད་མགྱོགས་པོ་ད་སྤུ་གུ་ཞེ་དྲག་ད་མི་འདུག་མང་ཆེ་ཡུ་རོབ་ཁུལ་རེད་དོ། ངས་ཀློག་གི་ཀློག་གི་བྱེད་དགོས་ར། རྣམ་པ་ཚོ་འདི་བྱས་ན་ཡག་ས་མ་རེད། བསྟན་འཛིན་རྣམ་གསལ། བསྟན་འཛིན་རྣམ་གསལ། བསྟན་འཛིན་སྣང་མཛེས། I mean, ending with ZEI. ཨ་ལས། ZE། སྣང་འཛིན་སྣང་གསལ། ལགས་སོ། བསྟན་འཛིན་སྣང་གསལ། སྣང་གསལ། སྔོན་འགྲོ་ལ་ཐོ་རྒྱག་ཡོད་ར། སྣང་མཛེས། ZEI. སྣང་མཛེས། ཨ་ནི་536། སྔོན་འགྲོ། ཡ་ཡ། བསྟན་འཛིན་སྣང་མཛེས་དེ་རེད་ཤག་གྲོང་གསེབ་ལ་འདི་དེ། ནམ་བར་19་དེ་རེད་ཤག་བསྟན་འཛིན་སྣང་གསལ། དེ་ཤེས་ཀྱི་ཡོད་རེད། ཅེས་ཤེས་ཀྱི་ཡོད་མ་རེད། བོད་ཁ་ནས་འདི་ཀ་ཁ་ག་ང་ཧ་ཨ་བར་དུ་ཤེས་ཀྱི་ཡོད་རེད། ནས་འདི་འདི་ཡི་གེ་ངོ་དེ་ག་རེ་ཤེས་ཀྱི་ཡོད་མ་རེད། ད་ཨ་ལས་ངོས་འཛིན་ཤེས་ན་ཧ་གོ་མ་རེད། བསྟན་འཛིན་སྣང་གསལ་འདི་ག་རེ་རེད། འདི་ག་རེ། ཁྱེད་ལ་མཛུབ་མོ་བཙུགས་ཤོག་ཅིག་དང་། འདི་ག་རེ་རེད། མ་ཤེས། ག་རེ་འདི། ཤེས་ཀྱི་ཡོད། ཡ་ཡ། དེ་ནས་ནང་ས་འགྲིག་སོང་། ཨ་ནི་ང་ཚོ་འདུག་འགྲོ་གི་འགྲོ་གི་ལ་དེ་ཚོ་ཚར་བ་ཡིན་ར། ཨ་ནི་རྣམ་པ་ཚོ་མར་འགྲོ་གི་འགྲོ་གི་བྱས་ན་འགྲིག་ས་རེད། ལགས་སེ། བསྟན་འཛིན་སྣང་གསལ་དེ་འདྲ་དེ་རེད་ཤག་གྲོང་གསེབ་འདི་དེ་ནམ་བར་13་19་དེ་རེད་ཤག་ཀ་ཁ་ག་ང་འདི་ཀློག་ཤེས། འདི་ཟེར་ན་སྔོན་འགྲོ་ནང་ལ་ང་ཚོ་དབྱེ་བ་གཉིས་བྱས་ཅིག་སྔོན་འགྲོ་ཀ་དང་ཁ་ཟེར་ནས་AB་ཟེར་བཞག་བཞག་གི་ཡོད། བྱས་ཙང་ཨ་ནི་ད་གྲོང་གསེབ་དུ་ཐོ་རྒྱག་རོགས་བྱ། རྒན་པད་མ་ད་ག་རང་AB་ག་རེ་རྒྱག་གི་ཡོད་ན་ཅིག་བྱས་བྱས། དེ་རྗེས་ནས་ད་གང་ཀློག་གི་ཀློག་གི་བྱས་ན་ཡག་ས་རེད། ངས་འདུག་ས་དུས། དེ་འདིར་མགྱོགས་པ་ཚར་ས་རེད། ཁེ་ན་ཌ་ནས་སྡོད་ཡོད་པའི་སྒྲོལ་དབྱངས། སྒྲོལ་དབྱངས་ཁྲི་བཙུན། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། སྒྲོལ་དབྱངས་ཁྲི་བཙུན་ལགས་ནི་སྔོན་འགྲོ་ར། ལགས། འདི་ག་རེ་རེད། ཀ། འདི། ཀ་མ་གཞི་ཤེས་ཀྱི་མ་རེད་མོ་རང་། ཨ་ལེ་ལེ། ཡ་ཡ། དེ་ནས་ཨ་རི་ནས་བསྟན་འཛིན་མེ་ཏོག་ཁྲི་བཙུན་ལན་པ་ག་རེ་རེད་སོང་། ཀེ་ནོ། ནམ་བར་བདུན་པ་རེད་ཤག་བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་རྒན་ངག་དབང་ལགས། ང་རང་ཚོ་འདི་ནས་འགྲོ་ན་འགྲིག་གི་རེད་པས་ལགས། འགྲོ་ན་འགྲིག་རེད། ཚར་གི་ཚར་གི་འགྲོ་གི་འགྲོ་གི་བྱེད་རྣམ་པ་ཚོ། འོ་ལགས་སོ། ཐུགས་རྗེ་ཆེ། བསྟན་འཛིན་མེ་ཏོག་ཡོད་པས་ཨ་རི་ནས། རེད་ས་མ་རེད། བསྟན་འཛིན་མེ་ཏོག་མེད་ན་ཁེ་ན་ཌ་ནས། བསྟན་འཛིན་ནོར་བུ་ཤེལ་དཀར། བསྟན་འཛིན་ནོར་བུ་ཤེལ་དཀར། ཡོད་དེ། ལགས་འོང་། ཐུགས་རྗེ་ཆེ། བསྟན་འཛིན་ནོར་བུ་ཤེལ་དཀར་ལགས། འདི་ཀློག་དང་ག་རེ་རེད། ག་འདི། ཤ། འདི། ར། འདི། ཧ། འདི། ས། འདི། བ། འདི། ཕ། འདི། ལ། འོ་ལགས་སོ། བསྟན་འཛིན་ནོར་བུ་ཤེལ་དཀར་འགྲོ་ན་འགྲིག་ས་རེད། ཐུགས་རྗེ་གནང་། དེ་རྗེས་ནས་ཁེ་ན་ཌ་ནས་རེད་ཤག་དེ་རེད་ཤག་བསྟན་འཛིན་ཚེ་སྐྱིད་རྒྱལ་པོ། བསྟན་འཛིན་ཚེ་སྐྱིད་རྒྱལ་པོ་ལགས་ཡོད་པས། ཡོད་རྒན་ལགས། ལགས་སོ། བསྟན་འཛིན་ཚེ་སྐྱིད་རྒྱལ་པོ་ལགས་འདི་ཀློག་དང་། བློ་ཤིང་མེ་རྒན་ལགས། ཨ་ལེ། ཡ་ཡ། བློ་ཤིང་མེ། ཨ་བྱུང་། ཚེ་སྐྱིད་རྒྱལ་པོ། དེའི་རྗེས་ནས་ཨ་རི་ནས་ཡེ་ཤེས་བདེ་ལེགས། ཡེ་ཤེས་བདེ་ལེགས་ལགས་ཡོད་པས། ཡེ་ཤེས་བདེ་ལེགས། ཡ། ཡེ་ཤེས་བདེ་ལེགས། འདི་ཀློག་དང་། ག་ཤ་ར་ཧ་ས་བ་ཕ་ལ་ཨ་ཡ། ཨོ་ཆུ་འགྲིག་སོང་། ཐུགས་རྗེ་ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ། ཡེ་ཤེས་བདེ་ལེགས་འགྲིག་སོང་། འགྲོ་ན་འགྲིག་ས་རེད། ཨོ་ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཆུ་ཡེ་ཤེས་བདེ་ལེགས་བྱས། དེ་ནས་ཨ་རི་ནས་མཁས་མཆོག་ཉི་མ། མཁས་མཆོག་ཉི་མ། ཨ་རི་ནས་མཁས་མཆོག་ཉི་མ། མཁས་མཆོག་ཉི་མ་མེད་ན། ཁེ་ན་ཌ་ནས་རེད་ཤག་རྒྱ་སེལ་ལྷ་སྐྱིད་ཆུ་རྡོ་ཚང་། ཡོད་པས། རྒྱ་སེལ་ལྷ་སྐྱིད་ཆུ་རྡོ་ཚང་རེད་ཤག་ཁེ་ན་ཌ་ནས། དེ་མིན་ན་ཨ་རི་ནས་བསྟན་འཛིན་དཔལ་བསམ། ཕན་བསམ། བསྟན་འཛིན་ཕན་བསམ་ལགས། ལགས་སོ། ལགས་སོ། བསྟན་འཛིན་ཕན་བསམ་འདི་ཀློག་དང་། ཁ། ཤ། ར། ཨ། ཧ། ཡང་བསྐྱར་ཅིག་ཀློག་དང་། སྐད་གོ་མ་སོང་། ཧ། ས། བ། ཕ། ལ། ཨ། ཡ། ཕ། ཨ། ཆ། ཙ། ཇ། ཆ། བྱུང་། འདི་གཅིག་ཀློག་དང་། མཐའ་མ་འདི་གཅིག་ཀློག་དང་། རྒན་ལགས་ག་པར་མཛུབ་མོ་བཙུགས་འདུག་འདི་གཅིག་ཀློག་དང་། ར་གི་གུ་རི། བ་ན་རོ་བོ། བྱུང་། བསྟན་འཛིན་ཕན་བསམ་འགྲིག་སོང་། འགྲོ་ན་འགྲིག་ས་རེད། ཐུགས་རྗེ་གནང་། བསྟན་འཛིན་ཕན་བསམ་གྱི་རྗེས་ནས་ཨ་རི་ནས་བསྟན་འཛིན་པད་མ། བསྟན་འཛིན་པད་མ། བསྟན་འཛིན་པད་མ། བསྟན་འཛིན་པད་མ་མེད་ན་ཨ་རི་ནས་བསྟན་འཛིན་ཚངས་པ། བསྟན་འཛིན་ཚངས་པ། བསྟན་འཛིན་ཚངས་པ་འདུག་བསམ་སོང་། བསྟན་འཛིན་ཚངས་པ། བསྟན་འཛིན་ཚངས་པ་ལགས་ཡོད་པས། བསྟན་འཛིན་ཚངས་པ་འདུག་ཨ། འདི་ནང་ལོགས་ལ་ད་རང་སྐད་གོ་གི་མི་འདུག་འདི་བྱེད་དང་། ད་ལྟ་འདི་ཡང་ན་མར་ཅིག་འཐེན་ནས་མགོ་ནས་ཅིག་འཛུལ་དང་ར། འདི་རང་གི་སའུན་ཌི་ག་ཅི། མའིག་དཀའ་ངལ་ཡིན་ན་ཡང་ན་མའིག་ཨམ་ཅོག་ལ་འདི་མཁྱེན་ད། དེ་ནི་ཚངས་པ་བྱས། དེ་ནི་ཚངས་པ་བྱས། དེ་ནས་འཛིན་གྲྭ་གཉིས་པ། ཨང་གྲངས་བཞི་པ་ཅིག་བཀླགས་ཤག་རྒན་ངག་དབང་། དེ་ནི་བཞི་པ་སླེབས་འདུག་མ་རེད། བསྟན་འཛིན་ཕུན་ཚོགས་ཁེ་ན་ཌ། ཨང་གྲངས་ལྔ་པ། བསྟན་འཛིན་ཕུན་ཚོགས་ཨང་གྲངས་ལྔ་པ། བསྟན་འཛིན་ཕུན་ཚོགས་ཁེ་ན་ཌ་ཡོད་པས། བསྟན་འཛིན་ཕུན་ཚོགས། ཨོ་བསྟན་འཛིན་ཕུན་ཚོགས་འདི་ཀློག་དང་། འདི་ཀློག་དང་། ཨོ་ཁོ་ཀློག་ཤེས་མི་འདུག་ཀ་གཞན་པ་ཤེས་གི། ཨོ་ཀ་མ་གཏོགས་ཤེས་ཀྱི་མ་རེད། ཨོ་ཡ་ཨོ་ཡ་ཨོ་ཐུགས་རྗེ་ཆེ། བསྟན་འཛིན་ཕུན་ཚོགས་འགྲོ་ན་འགྲིག་ས་རེད། ཐུགས་རྗེ་ཆེ། འགྲོ་ན་འགྲིག་ས་རེད། ཨོ། ཡ་དེ་ནས་མཁས་མཆོག་ཉི་མ་མི་འདུག་ཨ། མཁས་མཆོག་ཉི་མ། ཨོ་མཁས་མཆོག་ཉི་མ། མཁས་མཆོག་ཉི་མ་ད་གཉིད་ཁུག་ཚར་འདུག་ད་ད་གིན་ཁོ་ཕྱི་པོ་ཆགས་ནས། བསྟན་འཛིན་པད་མ་ཡོད་རྒན་ལགས། མཁས་མཆོག་ཉི་མ། ད་བཀྲ་ཤིས་བདེ་ཆེན་གཉིས་ཀ་ཁོ་གཉིས་གཉིད་ཁུག་སོང་། ད་ཆུ་ཚོད་11་དུ་ཕྱེད་ཀ་སོང་ཙང་ཁོ་གཉིས་ད་ཁྱེད་ནི་སྒུག་ག་བྱེད་ད་གཉིད་ཁུག་སོང་ཟེར། ཡིན་ནའང་ང་བསྡད་དུ་ཡོད། ཡ་ཡ་ད་སྤུ་གུ་སྒུག་ཡོད་རེད། ཡ་ཡ་ཨོ་ཀེ་ད་ཁྱད་མི་འདུག་ཁོ་ཞེ་ན་ཁོ་གཉིས་ཀ་དེ་ཀ་ཁ་ག་ང་ཆ་ཚང་ཀློག་ཤེས་རེད་ལ། ཨ་ལེ་ལེ། རྒན་ལགས། ཡ་ཡ་ཡ་ཨོ་ཀེ་ལགས་སོ། རྒན་ལགས་བསྟན་འཛིན་པད་མ་ཡོད་རྒན་ལགས། ད་དེ་གང་དགོངས་དེ་ལ་མགྱོགས་པོ་ཞུ་འགྲོ་སོང་རྒན་ལགས། ཨ་རི་ནས་བསྟན་འཛིན་པད་མ། ཨོ་བསྟན་འཛིན་པད་མ་ལགས་ཡིན་ད། བསྟན་འཛིན་པད་མ་དེ་ཀློག་ད། བསྟན་འཛིན་པད་མ་ཀློག་སོང་རྒན་ལགས་དེ། དེ་ཡིག་ཀློག་ཨ་དེ་ཡིག་ག་རེ་འདུག་ཀ་ཁོ་རྒན་ལགས་ཀ་ཁ་ཤེས་ཀྱི་ཡོད་རེད་རྒན་ལགས། འདི་ཀློག་ཚུལ་ད། ཡ་དེ་ཀློག་ད་རྒན་ལགས་བསྟན་འཛིན། སྐར་མ་གཅིག་ཞུ་ཨ། ཀ་ཀ་འོ་ཡ། ནམ་བར་32དེ་རེད་ད། དེ་ན། བསྟན་འཛིན། ཡ། ཡ། མཐོང་སོང་། ཀ་ཨོ་འགྲིག་སོང་། བསྟན་འཛིན་པད་མ་འགྲིག་སོང་འགྲིག་སོང་། ལགས་སོ་རྒན་ལགས་ཐུགས་རྗེ་གནང་། ཀ་ཁ་ཤེས་དགོས་རེད་རྒན་ལགས་ཡག་པོ་ཤེས། ལགས་སོ་ལགས་སོ། ཡ་ཡ། ལགས་སོ་བཀའ་དྲིན་ཆེ། ཨོ་ལགས་སོ། དེ་ནས་འཛིན་གྲྭ་དང་པོ་ཡིན་ད། འཛིན་གྲྭ་དང་པོ། ག་རེ་རེད་དེ། དགེ་སྒྲུབ་དགའ་ཚལ། དགེ་སྒྲུབ་དགའ་ཚལ་ཡོད་པས། བསྡད་འདུག་རྒན་ལགས། འཛིན་གྲྭ་བཞི་པ། དགེ་སྒྲུབ་དགའ་ཚལ་འདི་ཀློག་དང་། ཕ། ཡ། བ་ལ་བཏགས་བླ། ལ། ཕྱ། བ་ཡ་བཏགས་བྱ། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ། ཕྱག་འཚལ། བརྗོད་ཀློག་རྒྱག་དང་། ཤ་གི་གུ་ཤི། མ་གི་གུ་མི། ཞི་མི། ཨ་གི་གུ་ཨི། ཁ་ཞབས་ཀྱུ་ཁུ་ང་ཁུང་། ཨི་ཁུང་། ཕ་ར་བཏགས་ཕྱ། མ་ར་ར་མོ། ཕྱ་མོ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ། པ། ཕྱུ་པ། ཕྱུ་པ། སོང་སོང་འགྲིག་སོང་། རྒན་ལགས་ང་ཡོད། རྒན་ལགས་ཡོད། ཨོ་ལགས་སོ། དེ་ནས་བསྟན་འཛིན་ཚངས་པ་ཡིན་ད། བསྟན་འཛིན་ཚངས་པ། བསྟན་འཛིན་ཚངས་པ། བསྟན་འཛིན་ཚངས་པ་འདི་ཀློག་དང་། ང་ཡོད། ཀ་ཤ། ར། ཕ། ས། བ། ཕ། ལ། ཨ། འདི་ཀློག་དང་། རི་བོ། བྱུང་། བསྟན་འཛིན་ཚངས་པ་འགྲིག་སོང་། ཐུགས་རྗེ་གནང་། བསྟན་འཛིན་ཚངས་པ་ད་སྔོན་འགྲོ་ནང་ལོགས་ནས་འདི་རེད། མཐའ་མ་དེ་ལ་འདུག་ཨ། 33། 33། ཨོ་ལགས་སོ། བསྟན་འཛིན་ཚངས་པ་འགྲིག་སོང་། འགྲོ་ན་འགྲིག་ས་རེད། ཨོ་ཐུགས་རྗེ་ཆེ། ལགས་སོ། དེའི་རྗེས་ནས་ཨ་རི་ནས། أكيد خلينا نكون واضحين وبسيطين. أنت حاليا داخل اجتماع على تيمز في تقييم سريع لمستوى الطلاب. إذا بدك ཡ་ཇེ་སན་ལྷ་སྐྱིད་ཡིན་ད། འདི་ཀློག་དང་། Read, this read. Read. ཨ། ཨ། ཁ། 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 ཤ། ར། ཧ། ས། ཧ། ཕ། ལ། པ། དེ་གཅིག་ཀློག་དང་། ར་གི་གུ་རི། ཕ་ན་རོ་ཕོ། རི་པོ། ཨང་ཞང་། ཨོ་ཐུགས་རྗེ་ཆེ། ད་དེ་24རེད་ཤག་སྔོན་འགྲོ་ནང་ལོགས་ནས། ཨོ་ཐུགས་རྗེ་གནང་། འགྲོ་ན་འགྲིག་ས་རེད་ཨང་། ལགས་སོ་ཐུགས་རྗེ་གནང་རྒན་ལགས། ཨོ་ལགས་སོ། ཨང་ཞང་། དེ་ནས་ཨ་རི་ནས་བསྟན་འཛིན་སྣང་མཛད་ཡོད་པས། ལགས་སོ། ཨོ་ལགས་སོ། བསྟན་འཛིན་སྣང་མཛད་ལགས། འདི་ཀློག་དང་། སྣང་མཛད་ཀློག་ད་ཁྱེད་རང་། བསྟན་འཛིན་སྣང་མཛད་ཀློག་དང་། པ། ཡ། དེ་ཧ་གོ་མེད། ཨང་ཞང་། དེ་ནས་ཡང་ཚེ་འདི་ཀློག་དང་། ཅ། ཚ། ཇ། ཇ། ར་གི་གུ་རི། པ་ན་རོ་པོ། ཨང་ཞང་། དེ་ནས་ཡང་ཚེ་འགྲིག་སོང་། ཐུགས་རྗེ་གནང་། དེ་ནས་སྣང་མཛད་བྱས། དེ་ནས་སྣང་མཛད་འགྲོ་ན་འགྲིག་ས་རེད། བསྟན་འཛིན་སྣང་མཛད་ལན་པ་ག་ཚོད་རེད་སོང་། དེ་ནས་སྣང་མཛད་ནམ་བར་དེར་14། འཛིན་གྲྭ་དང་པོ་ནང་ནས་14རེད། ཨོ་ཐུགས་རྗེ་གནང་རྒན་ལགས། ཨོ་ལགས་སོ་ལགས་སོ། ཨང་ཞང་། དེ་ནས་ཨ་རི་ནས་གཡུ་མཚོ། ཨ་རི་ནས་གཡུ་མཚོ། གཡུ་མཚོ་ག་རེ། དོ་རོ་ཚང་རེད། གཡུ་མཚོ་དོ་རོ་ཚང་། ཡོད་པས། ཨ་ནི་དེ་འདུག་ཨ། གཡུ་མཚོ་སྒུག་སྡོད། གོ་གི་འདུག་ཨོ་གཡུ་མཚོ་འདི་ཀློག་དང་། བ། ཡ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ག་ཡ་བཏགས་གྱ། གི་གུ་གྱི། ཞབས་ཀྱུ་གྱུ། ག་བ་བཏགས་ག་ད་ག་ད། ཞ་གི་གུ་ཞི། མ་གི་གུ་མི། ཞི་མི། འ་གི་གུ་འི། ཁ་ཞབས་ཀྱུ་ཁུ་ང་ཁུང་། འི་ཁུང་། བ་བ་བཏགས་བྲ། མ་ན་རོ་མོ། བྲ་མོ། བ་ཡ་བཏགས་བྱ། ཞབས་ཀྱུ་བྱུ། བ་བྱུག་པ། བྱུག་པ་ལབ་ན་ག་ལབ་དགོས་རེད། བྱུག་པ་ལབ་ན་ག་ལབ་དགོས་རེད། བྱུག་པ་ལབ་ན་ག་རེ། བྱུག་པ། བྱུག་པ་ལབ་དགོས་རེད། ཡ་ཡ། ཨོ་ཚུར་འགྲོ་ན་འགྲིག་ས་རེད། ཐུགས་རྗེ་གནང་། དེའི་རྗེས་ནས་འབྲུག་མོ། གཅིག་པ་ཡིན་ས་རེད། མི་ཚང་གཅིག་ཡིན་ས་རེད། འབྲུག་མོ། འབྲུག་མོ་ཡོད་པས། འབྲུག་མོ་དེ་ཀློག་དང་། བ། ཡ། བ་ལ་བཏགས་བླ། ཡང་བསྐྱར་ཅིག་ཀློག་དང་། གོ་མ་སོང་། བ་ལ་བཏགས་བླ། བ་ཡ་བཏགས་བྱ། ག་ཡ་བཏགས་གྱ། ཞབས་ཀྱུ་གྱུ། ཁ་བ་ཞབས་ཀྱུ་ཁ། ད་ཁ་ད། ཞ་གི་གུ་ཞི། མ་གི་གུ་མི། ཞི་མི། འ་གི་གུ་འི། ཁ་ཞབས་ཀྱུ་ཁུ། ང་ཁུང་། འི་ཁུང་། བ་བཏགས་བྲ། མ་ན་རོ་མོ། བྲ་མོ། བ་ཡ་བཏགས་བྱ། ཞབས་ཀྱུ་བྱུ། བ་བྱུག་བྱུག་པ། ཨོ་ཆེ། ཨོ་ཆེ། འབྲུག་མོ་འགྲིག་སོང་། ཐུགས་རྗེ་གནང་། འགྲོ་ན་འགྲིག་ས་རེད། ཐུགས་རྗེ་གནང་ལགས། ཐུགས་རྗེ་གནང་ལགས། ཐུགས་རྗེ་ཆེ། ཨོ་ལགས་སོ། ཐུགས་རྗེ་གནང་། ཡ་ཡ། ཕ་མ་རྣམ་པ་ཚོས་གཅིག་གཅིག་བསླབ་ཡས་ལ་སོགས་པ་རྩ་བ་མ་ཉིད་ནས་མ་བྱེད་ཨ། ད་ང་ཚོ་སྤུ་གུ་གི་གནས་ཚད་དེ་ཧ་གོ་ན་སྤུ་ཁོ་རང་ལ་ཡི་ཐུགས་འགན་གསོས་པ་བྱས། རྒན་ལགས་ཡིན་ནས་བསླབ་དུས་སྐབས་སུ་ཡང་དེ་སྟབས་བདེ་བ་དང་གྲ་སྒྲིག་བྱེད་ཁྱད་པར་ཡོད་ར། འོ་ལགས་སོ། དེའི་རྗེས་ནས་ཨ་རི་ནས་ཡིན་རྒྱུ་བཤད་སྒྲུབ་བདེ་ལེགས། ཡོད་པས། བཤད་སྒྲུབ་བདེ་ལེགས། ང་ཡོད། བཀྲ་ཤིས་བདེ་ལེགས། ཨོ་ཡ། བཀྲ་ཤིས་བདེ་ལེགས། བཤད་སྒྲུབ་བདེ་ལེགས། བཤད་སྒྲུབ་བདེ་ལེགས་འདི་ཀློག་དང་། ཕ། Call her Shedra. ཕ། ཡ། བ་ལ་བཏགས་བླ། པ་ཡ་བཏགས་པྱ། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ། ཁ་ད། བརྗོད་ཀློག་རྒྱག་དང་། Huh? Oh, I don't think it worked. I don't think it worked. ཞི་མི། ཨི་ཁུང་། ཁྲ་མོ། ཁྲ་མོ། ཁྲ་མོ་བརྗོད་ཀློག་རྒྱག་དང་། ཕ་ར་བཏགས་ཕྲ། མ་ན་རོ་མོ། ཕྲ་མོ། ཨོ་འགྲིག་ས་རེད། ཐུགས་རྗེ་གནང་། ཏན་ཏན་བཤད་སྒྲུབ་བདེ་ལེགས་འགྲིག་སོང་། ཐུགས་རྗེ་གནང་ལགས། བཤད་སྒྲུབ་བདེ་ལགས་སོ། བཤད་སྒྲུབ་བདེ་ལེགས། བཤད་སྒྲུབ་བདེ་ལེགས་བྱས། དེ་ནས་ཨ་རི་ནས་བཀྲ་ཤིས་བདེ་ཆེན། བཀྲ་ཤིས་བདེ་ཆེན་ཡོད་པས། ཨོ་བཀྲ་ཤིས་བདེ་ཆེན་པ་ཕ་དེ་བསྡད་དེ་ད་ཁོ་གཉིད་ཁུག་ས་འདུག་ཨ་ལེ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 ། ཁོ་ས་གནས་ལ་སློབ་གྲྭ་འགྲོ་གི་ཡོད་རེད། སློབ་གྲྭ་འགྲོ་གི་ཡོད་རེད། ཨ་ལེ་འཛིན་གྲྭ་ག་ཚོད་རེད། ས་གནས་ཀྱི་འཛིན་གྲྭ་གཉིས་པ། འཛིན་གྲྭ་གཉིས་པ་རེད། ཡ་ཡ། བོད་ཡིག་དེ་ཚང་མ་ཀློག་ཤེས་ཀྱི་རེད། ལགས་སོ་ལགས་སོ། ཆ་ཚང་ཀློག་ཤེས་ཀྱི་རེད། ད་འཛིན་གྲྭ་དང་པོ་ནང་ཐོབ་དང་། ཡ་ཡ་འགྲིག་སོང་། ཐུགས་རྗེ་གནང་། ལགས་སོ། འགྲིག་ས་རེད། དེའི་རྗེས་ནས་ཨ་རི་ནས་དབྱིངས་གསལ་ལྷ་མོ་རྡོ་རྗེ། དབྱིངས་གསལ་ལྷ་མོ་རྡོ་རྗེ་ཡོད་པས། དབྱིངས་གསལ་ལྷ་མོ་རྡོ་རྗེ། དབྱིངས་གསལ་ལྷ་མོ་རྡོ་རྗེ། ང་ཡོད། ཀློག་དང་འདི། ཕ། ཡ། བ་ལ་བཏགས་བླ། པ་ཡ་བཏགས་པྱ། ག་ལ་བཏགས། ག་ཡ་བཏགས་གྱ། ཞབས་ཀྱུ་གྱུ། ཁ་འོ་ཟུག་ཁ་ད་ཁ་ད། ཞ་གི་གུ་ཞི། མ་གི་གུ་མི། ཞི་མི། ཨ་གི་གུ་ཨི། ཁ་ཞབས་ཀྱུ་ཁུ། ང་ཁུང་། ཨི་ཁུང་། ཕ་ར་བཏགས་ཕྲ། མ་ན་རོ་མོ། ཕྲ་མོ། ཕ་ཡ་བཏགས་ཕྱ། ཞབས་ཀྱུ་ཕྱུ། པ། ཕྱུ་པ། འགྲིག་སོང་། ཐུགས་རྗེ་ཆེ། འགྲོ་ན་འགྲིག་ས་རེད། དེ་ནས། དེ་ནས་འཛིན་གྲྭ་དང་པོ་ནང་ཐོ་རྒྱབ་རྒྱུ་ཨ་རི་ནས་ཕལ་ཆེར་ལྷག་མ་ས། དེ་ནས་འཛིན་གྲྭ་གཉིས་པ་ཡིན་ད། འཛིན་གྲྭ་གཉིས་པ། འཛིན་གྲྭ་གཉིས་པ། མུན་སེལ་དགའ་རྩ་ཡོད་པས། མུན་སེལ་དགའ་རྩ། དེ་ཡོད། མུན་སེལ་དགའ་རྩ་འདི་ཀློག་དང་། འདི་ཀློག་དང་། དེ་ལ་ཨ་རི་ནས་འཛིན་གྲྭ་དང་པོ་གཅིག་ལྷག་སོང་། སུ་ལྷག་སོང་། མི་ལ་ཁྱུང་ར། 800། 825། མིང་ག་རེ་ལབ་ཡིན་པ། 27། 825། མི་ལ་ཁྱུང་ར། མིང་ལ་འདི་དང་མིང་ལ་འདི་ཀློག་དང་། འཛིན་གྲྭ་དང་པོ་རེད་དོ། ལགས། འདི་ཀློག་དང་། ཕ། ཡ། བ་ལ་བཏགས་བླ། ཕ་ཡ་བཏགས་ཕྱ། ག་ཡ་བཏགས་གྱ། ཞབས་ཀྱུ་གྱུ། ཁ་འོ་ཟུག་ཁ་ད་ཁ་ད། ཞ་གི་གུ་ཞི། མ་གི་གུ་མི། ཞི་མི། ཨ་གི་གུ་ཨི། ཁ་ཞབས་ཀྱུ་ཁུ། ང་ཁུང་། ཨི་ཁུང་། པ་ར་བཏགས་པྲ། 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 མ་ན་རོ་མོ། པྲ་མོ། ཕ་ཡ་བཏགས་ཕྱ། ཞབས་ཀྱུ་ཕྱུ། པ། ཕྱུ་པ། ཐུགས་རྗེ་གནང་། འགྲིག་སོང་། ཨོ་ཡ། དེ་ནས་མུན་སེལ་དགའ་རྩ། མུན་སེལ་ག་ཚོད་ཡོད་ལགས་སོ། ཨོ། གོ་འདུག་ཨ། ལགས་ཡོད། ཨོ་ལགས་སོ། གོ་འདུག་རྒན་ལགས། འདི་ཀློག་དང་། ར་ཛ་བཏགས་རྫ། ར་ད་བཏགས་རྡ་ཞབས་ཀྱུ་རྡུ། ལ་ཏ་བཏགས་ལྟ། ར་མ་བཏགས་རྨ། ཁ་རྨ་ཁ། བ་ཡ་བཏགས་བྱ། ཙ་ག་བཏགས་ག། ར་བཏགས་རྡ་ན་རོ་རྡོ། ག་རྡོ། བྱ་སྒྲོ། ས་ཉ་བཏགས་སྙ། འགྲེང་བུ་སྙེ། མ་སྙེ་མ། ས་ག་བཏགས་སྒ། ཡ་བཏགས་སྒྱ། གི་གུ་གི་ང་འགྱིང་། གའོ་ཏ་མ་གཏམ། དའོ་བ་ཡ་བཏགས་བྱ། ང་ས་བྱང་། འའོ་ས་ག་བཏགས་སྒ། ར་བཏགས་རྡ། གི་གུ་གྲི། ག་ས་འགྲིག་ཁ་ང་ཁང་པ། འའོ་ད་གི་གུ་དི། ས་ཉ་བཏགས་སྙ། གི་གུ་སྙི། ང་སྙིང་། ར་ཇ་བཏགས་རྗ། འགྲེང་བུ་རྗེ། པ་ན་རོ་པོ། འའོ་ད་ཞབས་ཀྱུ་དུ། ག་འདུག་ཁང་པ། ཁང་པ་འདི་སྙིང་རྗེ་མོ་འདུག་འགྲིག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། འགྲོ་ན་འགྲིག་ས་རེད། ལགས་སོ། དེ་ནས་འཇིགས་མེད་དབང་ཕྱུག་ཤར་པ། འཇིགས་མེད་དབང་ཕྱུག་ཤར་པ། ང་། ཨོ་ལགས་སོ། འདི་ཀློག་དང་། ར་ཙ་བཏགས་རྩ། ར་ད་བཏགས་རྡ་ཞབས་ཀྱུ་རྡུ། ལ་ལ་བཏགས་ལྷ། ར་མ་བཏགས་རྨ། ཀ་རྨ་ཁ། བ་ཡ་བཏགས་བྱ། ས་ག་བཏགས་སྒ། ར་བཏགས་རྡ་ན་རོ་རྡོ། བྱ་སྒྲོ། ས་ཉ་བཏགས་སྙ། འགྲེང་བུ་སྙེ། མ་སྙེ་མ། དའོ་བ་ཡ་བཏགས་བྱ། བྱ་ང་ས་བྱང་། བའོ་ས་ག་བཏགས་སྒ། ར་བཏགས་རྡ་ཞབས་ཀྱུ་དུ། ག་ས་འགྲིག་གའོ་ཅ་ཞབས་ཀྱུ་གྱུ། གའོ་ས་འགྲེང་བུ་སེ། ར་གསེར། གྱུ་གསེར། འའོ་ད་ར་བཏགས་དྷ། མ་གི་གུ་མི་ན་མིན། ས་ན་བཏགས་སྣ། ཙ་ན་རོ་ཙོ། ག་ས་བཙོག་འའོ་ད་ཞབས་ཀྱུ་དུ། ག་འདུག་མཉམ་དུ་ཀློག་ན། གྱུ་གསེར། དྷ་མིན། སྣ་བཙོག་འདུག་ཨང་ཆོ་ཨང་ཆོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨང་ཆོ་དཔེ་ཡག་པོ། འགྲོ་ན་འགྲིག་ས་རེད། དེའི་རྗེས་ནས་ཨ་རི་ནས་ཡིན་རྒྱུ་བསྟན་འཛིན་འཕེལ་མཚོ་ཡིན་ས་རེད། བསྟན་འཛིན་འཕེལ་མཚོ། ག་རམ་རེད། ག་རེ་ག་རབ་རེད། བསྟན་འཛིན་འཕེལ་མཚོ་ཡོད་ཨ། ཡོད་ལགས། ཨའོ། ང་འཛིན་གྲྭ་གང་རེད། འཇིགས་མེད་དབང་ཕྱུག་ཡིན་པས། འཇིགས་མེད་དབང་ཕྱུག་ཨང་། ཁྱེད་འཛིན་གྲྭ་གཉིས་པ་རེད། གཉིས་པ་རེད་ཨང་། ཨོ། ཡ་ཡ། དེ་ནས། སུ་ལ་སོང་ངས། བསྟན་འཛིན་འཕེལ་མཚོ་ཡོད་པས། བསྟན་འཛིན་འཕེལ་མཚོ། འཕེལ་མཚོ། གོ་རབ་རེད། ཨ་རི་རེད་ཤག་བསྟན་འཛིན་འཕེལ་མཚོ་ཨ་རི་ཡོད་མ་ར། དེའི་རྗེས་ནས། ཨ་རི་ནས་ཡིན་རྒྱུ་ཡོན་ཏན་བསྟན་འཛིན་ཡོད་པས། བསྟན་འཛིན་ཡོན་ཏན་རེད། ཡོན་ཏན་བསྟན་འཛིན་རེད། བཀྲ་ཤིས་བདེ་ལེགས། ང་མིང་ལ་ཡོན་ཏན། བཀྲ་ཤིས་བདེ་ལེགས། ཡ་ཡ། འདི་ཀློག་དང་། ང་ཨུ་ཆེན་ཤེས་ཀྱི་མ་རེད། ཨུ་ཆེན་ཤེས་ཀྱི་མ་རེད། དབུ་མེད། དབུ་མེད། དབུ་མེད་ཤེས་ཀྱི་ཡོད་པས། ཨོ། ས་གནས་འཛིན་གྲྭ་ག་ཚོད་འགྲོ་ཡོད། གཉིས་པ། འཛིན་གྲྭ་གཉིས་པ་འགྲོ་ཡོད་པས། ཨོ། ཡ་ཡ་ཡ། དབུ་མེད་ཤེས་ཀྱི་ཡོད་པས། ཡག་པོ་ཤེས་ཀྱི་ཡོད་པས། I'm at my grade level. ཨ་ལས། འདི་ག་རེ་རེད། ཀ། ཤ། འདི་ང་ཧ་གོ་གི་མེད། ཡ་ཡ། ཨོ་འགྲིག་སོང་། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན་ལོ་ག་ཚོད་ཡིན་པ། ལོ་ག་ཚོད་ཡིན། ཨེཇ། ང་14། 14། ཡ་ཡ། བསྟན་འཛིན་ཡོན་ཏན་འགྲོ་ན་འགྲིག་ས་རེད། ཐུགས་རྗེ་ཆེ། ཡང་དེ་ནས་བསྟན་འཛིན། ཡང་བསྐྱར་བསྟན་འཛིན་ཡོན། བསྟན་འཛིན་ཡོན་ཏན་གཉིས་སླེབས་རེད་རྒན་པད་མ། ཨོ་འདི་བསྟན་འཛིན་ཡོན་ཏན་རེད་ད། བསྟན་འཛིན་དེ་ཡོན་ཏན་རེད་ཟེར་རོ། བསྟན་འཛིན་དེ་ཡོན་ཏན་བསྟན་འཛིན། བསྟན་འཛིན་ཡོན་ཏན། ཨ་ལས་དེ་ནས་གཅིག་ཚར་ས་དེ་སུ་རེད། ཡོན་ཏན་བསྟན་འཛིན། ཡོན་ཏན་བསྟན་འཛིན་ཚར་བ་བྱས། བསྟན་འཛིན་ཡོན་ཏན་ར། བསྟན་འཛིན་ཡོན་ཏན་འདི་ཀློག་དང་། ར་ཟ། ར་ཟ་བཏགས་རཟ། ར་ད་བཏགས་རྡ་ཞབས་ཀྱུ་རྡུ། ལ། ལ་བཏགས་ལྷ། ར་མ་བཏགས་རྨ། ཀ། རྨ་ཁ། བ་ཡ་བཏགས་བྱ། ས་ག་བཏགས་སྒ། ར་བཏགས་སྲ། ན་རོ་འགྲོ། སྒ་འགྲོ། ས་ཉ་བཏགས་སྙ། ལྡེ་མོ་སྙེ། མ་སྙེམ། སྙེ་མ། ས་ག་བཏགས་སྒ། ར་བཏགས་སྒྲ། གི་གུ་གྱི། ང་འགྱིང་། གོ། ཏ། མ། གཏམ། དོ། བ་ཡ་བཏགས་བྱ། ང་ས་བྱང་། བོ་ས། ག་བཏགས་སྒ། ར་བཏགས་སྒྲ། གི་གུ་གྱི། ག་ས་གྱིག་ག་ང་རྐང་པ། འོ་ད་ཞབས་ཀྱུ་འདུ། ག་འདུག་ས་ཉ་བཏགས་སྙ། གི་གུ་གྱི། ང་ངི། ར་ཇ་བཏགས་རྗ། ལྡེ་མོ་རྗེ། པ་ན་རོ་པོ། འོ་ད་ཞབས་ཀྱུ་འདུ། ག་འདུག་མཉམ་དུ་ཀློག་ན། འོང་ཆུ། ད་བསྟན་འཛིན་ཡོན་ཏན་དང་ཡོན་ཏན་བསྟན་འཛིན་ལབ་ཡ་དེ་མི་ཚང་གཅིག་རེད། སྤུན་ཀྱག་རེད། མ་རེད། ཨ་ལས་མ་ར། ཡ་ཡ། ཨོ་ཁེ། འགྲིག་སོང་། ཐུགས་རྗེ་གནང་། Thank you. ཐུགས་རྗེ་ཆེ། ཐུགས་རྗེ་ཆེ། འོ་ལགས་སོ། བསྟན་འཛིན་ཡོན་ཏན་གཉིས་འདུག་ཨ་རེད། 15་16་གཉིས་ཀ་རེད་མི་འདུག་གཅིག་པ། བསྟན་འཛིན་ཡོན་ཏན། ཨ་ལས་ཨོ་ད་ཌ་བལ་ལི་དོ་ཨང་ཤ་ཤུ། དེ་ནས་བསྟན་འཛིན་རྣམ་གསལ་མ་འདུག་དེ་ནས་ཤེས་རབ་བཟང་མོ། ཤེས་རབ་བཟང་མོ། ཤེས་རབ་བཟང་མོ་ཡོད་པས། ཤེས་རབ་བཟང་མོ་མི་འདུག་ཨ། དེའི་རྗེས་ནས་ཁེ་ན་ཌ་ནས་བསྟན་འཛིན་དབྱངས་ཅན་ཤར་པ། པད་མ་དབྱངས་ཅན། པད་མ་དབྱངས་ཅན་རེད། པད་མ་དབྱངས་ཅན་འདུག་བསམ། པད་མ་དབྱངས་ཅན་ལགས། པད་མ་དབྱངས་ཅན་འདི་ཀློག་དང་། ད་ང་བཏགས་སྡ། ང་ན་རོ་སྔོ། ན་སྔོན་མ་སྔོན་མ། ཁ་ར་བཏགས་ཁྲ། ན་ཁ་ར་བཏགས་ཁྲ། ན་རོ་ཁྲོ། ན་ཁྲོན་པ་ཁྲོན་པ། ཞ་གི་གུ་ཞི། ག་ཞིག་ག་གི་གུ་གི་ཞི་གི། ན་ང་ནང་། ལ་ནང་ལ། ས་ལ་བཏགས་སླ། བ་ལ་བ་ལ་བ། ཞ་གི་གུ་ཞི། ག་ཞིག་ཡ་ན་རོ་ཡོ། ད་ཡོད་པ། ར་འགྲེང་བུ་རེ། ད་རེད། ཡོད་པ་རེད། མཉམ་དུ་ཀློག་ན། སྔོན་མ་ཁྲོན་པ་ཞིག་གི་ནང་ལ་ལྷ་པ་ཞིག་ཡོད་པ་རེད། ལྷ་པ་ལབ་ན་ག་ལབ་རེད། Teach. འོན་ཀྱང་། འོན་ཀྱང་བསྟན་འཛིན་དབྱངས་ཅན་འགྲིག་སོང་། ཨ་ནི་བསྟན་འཛིན་དབྱངས་ཅན་འཛིན་གྲྭ་བཞི་པ་སྡོད་འདུག་ཨ། བཞི་པ་རྒྱབ་འདུག་ཨ། མཐོང་ས་གྲོང་གསེབ་བསྟན་འཛིན་ནམ་བར་བརྒྱད་པ་རེད་ཤག་རྒན་ལགས་པད་མ་དབྱངས་ཅན་རེད་ལགས། པད་མ་དབྱངས་ཅན་རེད་ཤག་འོང་བྱུང་། པད་མ་དབྱངས་ཅན་བྱུང་། དེའི་རྗེས་ནས། ཨ་རི་ནས་བསྟན་འཛིན་ཡོན་ཏན་གོ་རབ། བསྟན་འཛིན་ཡོན་ཏན་གོ་རབ་ཡོད་པས། མེད་ན་ཁེ་ན་ཌ་ནས་བསྟན་འཛིན་སྣང་མཚོ་ཆོས་སྐྱིད། འདུག་བསམ། བསྟན་འཛིན་སྣང་མཚོ་ཆོས་སྐྱིད་སྐད་གསང་དང་། ཨོ་བཀྲ་ཤིས་བདེ་ལེགས། བསྟན་འཛིན་སྣང་མཚོ་ཆོས་སྐྱིད་འཛིན་གྲྭ་བཞི་པ་རེད་དོ། བསྟན་འཛིན་སྣང་མཚོ་ཆོས་སྐྱིད་འདི་ཀློག་དང་། འདི་དགེ་རྒན་དང་སློབ་ཕྲུག་རྒན་པ་རྣམས་ལ་གུས་བཀུར་དང་། ཆུང་བ་རྒན་ལགས་འདི་ཛུམ་ཨིན་བྱས་ན། མཐོང་མི་འདུག་ཨོ་ཡག་པོ་མཐོང་མི་འདུག་ཨ་ལེ། ཡ་དེ་ཀློག་ད། ཆུང་བར་བྱམས། བྱམས། ས་ཀ་བཏགས་སྐ་ཡ་བཏགས་སྐྱོ། སྐྱོ་ང་སྐྱོང་། སྐྱོང་བྱེད་དེ། ཐུགས་ཅིང་དང་ཐུབ་ཚོད། ཨ་ཆ། དེ་གུས་བཀུར་ལབ་ན་ག་ལབ་དགོས་རེད། ཡང་། རེད། འཁྲུག་འཛིང་ལབ་ན་ག་ལབ་དགོས་རེད། འཁྲུག་འཛིང་ལབ་ན། འདི་གཅིག་ཀློག་དང་ང་ལ། སྔོན་མ། ཀ་ར་བཏགས་ཀྲ་ན་རོ་ཀྲོ་ན་གྲོང་པ། གྲོང་པ་ཞིག་གི་ནང་ལ། བོད་པ་ཞིག་ཡང་ཡོང་པ་རེད། ཨང་ཆོ། ཡ་ཡ་བསྟན་འཛིན་སྣང་མཚོ་འགྲིག་སོང་། ཐུགས་རྗེ་གནང་། འགྲོ་ན་འགྲིག་ས་རེད། ཐུགས་རྗེ་གནང་རྒན་ལགས། འོ་ལགས་སོ། དེ་ནས་བསྟན་འཛིན་སྣང་མཚོ་ཆོས་སྐྱིད་13་དེ་ཆ་བ་བྱས། དེ་ནས་བསྟན་འཛིན་སྣང་མཚོ་མཐའ་ལུང་གཅིག་པ་ཡིན་ས་རེད། ཕལ་ཆེར་ཡོད་པས། བསྟན་འཛིན་སྣང་མཚོ་མཐའ་ལུང་འཛིན་གྲྭ་བཞི་པ་བརྒྱབ་འདུག་བསྟན་འཛིན་མཐའ་ལུང་འདི་ཀློག་དང་། དགེ་རྒན་དང་སློབ། དགེ་རྒན་དང་སློབ་གྲོགས་རྒན་པ་རྣམས་ལ་གུས་བཀུར་དང་། ཆུང་བར་བྱམས། ཆུང་བར་བྱམས། བྱམས་སྐྱོང་བྱས་ཏེ། འཁྲུག་འཛིང་དང་། འདི་གཅིག་ཀློག་དང་ང་ལ། ཚོ། འདི་གཅིག་ཀློག་དང་། སྔོན་མ་ལབ་མཁན་འདི་ནས། སྔོན་མ་གྲོང་པ་ཞིག་གི་ནང་ལ་བལ་པ་ཞིག་ཡོད་པ་རེད། ཉིན་ཞིག་བྱི་ཞིག་ཨོ་བྱང་། ད་ནི་ནང་དུ་འགྲིག་སོང་། ཐུགས་རྗེ་གནང་། དཔེ་ཡག་པོ། ཐུགས་རྗེ་གནང་། ཨོ་ལགས་སོ། ང་ནང་དུ་ཐང་ཁེ་ན་ར་14་རེད་དོ། ཨོ་ལགས་སོ། འགྲོ་ན་འགྲིག་ས་རེད། ཐུགས་རྗེ་གནང་། དེའི་རྗེས་ནས་ཨ་རི་ནས་ཡིན་རྒྱུ་བསྟན་འཛིན་སྨིན་སྐྱིད་ཉི་མ། བསྟན་འཛིན་སྨིན་སྐྱིད་ཉི་མ། ཡོད་པས། བསྟན་འཛིན་སྨིན་སྐྱིད་ཉི་མ། མེད་ན། བསྟན་འཛིན་ཀུན་དགའ་རྣམ་རྒྱལ་ཉི་མ། ཀུན་དགའ་རྣམ་རྒྱལ་ཉི་མ། ཀུན་དགའ་རྣམ་རྒྱལ་ཉི་མ། ཀུན་དགའ་རྣམ་རྒྱལ་ཉི་མ་ཡོད་པས། མེད་ན་བསྟན་འཛིན་རྣམ་རྒྱལ། བསྟན་འཛིན་རྣམ་རྒྱལ། བསྟན་འཛིན་རྣམ་རྒྱལ། འདུག་ཨ། དེ་རང་བསྟན་འཛིན་རྣམ་རྒྱལ། འཛིན་གྲྭ་བཞི་པ་རེད་འདུག་ཨ། བསྟན་འཛིན་རྣམ་རྒྱལ་འདི་ཀློག་དང་། བསྟན་འཛིན་རྣམ་རྒྱལ་སྐད་གོ་འདུག་ཨེ། བསྟན་འཛིན་རྣམ་རྒྱལ་གོ་ཡི་སམ་མ་རེད་ཕལ་ཆེར། བསྟན་འཛིན་རྣམ་རྒྱལ་སྐད་མ་གོ་བ་བྱས། དེ་ནས་གཞན་པ་བསྟན་འཛིན་དཔལ་འཛོམས། བསྟན་འཛིན་དཔལ་འཛོམས་ཡོད་པས། བསྟན་འཛིན་དཔལ་འཛོམས་མེད་ན། བསྟན་འཛིན་ནོར་བུ་ཤར་པ་གོ་གི་འདུག་ཨེ། བསྟན་འཛིན་རྣམ་རྒྱལ་ཡོད་ཀྱི་ལ། བསྟན་འཛིན་རྣམ་རྒྱལ་ཡོད་པས། བསྟན་འཛིན་རྣམ་རྒྱལ། ཡོད་ཡོད། བསྟན་འཛིན་རྣམ་རྒྱལ་འདི་ཀློག་དང་། དགེ་རྒན་དང་སློབ་ཕྲུག་རྒན་པ་རྣམས་ལ་གུས་བཀུར་དང་མཚུངས་པར་བྱམས་སྐྱོང་བྱས་ཏེ། འཁྲུག་འཛིང་དང་ཐུབ་ཚོད་རིགས་གཏན་ནས་མི་བྱེད་པར། མཐུན་ལམ་ཡག་པོ་བྱེད་དགོས། ཨང་ཅོ། མཐུན་ལམ་ལབ་ན་ག་ལབ་དགོས་རེད། སྤྱོད་པ་ཡག་པོ། འཁྲུག་འཛིང་ལབ་ན། འཁྲུག་འཛིང་ལབ་ན། འཁྲུག་པ་ཨེ་འདྲ་རེད་དོ། འཁྲུག་པ། ཇི་སྙེད་ཨེ་འདྲ་རེད། ཡ་ཡ། གུས་བཀུར་ལབ་ན། གུས་བཀུར་ལབ་ན། གུས་ཞབས། ག་རེ། གུས་ཞབས། གུས་ཞབས་ལབ་མ་འོང་ཆུ། ཡ་ཡ་ཡ། དེ་རྣམས་ཀྱི་འགྲིག་སོང་། ཐུགས་རྗེ་གནང་། འགྲོ་ན་འགྲིག་ས་རེད། ཡ་ཡ། ཐུགས་རྗེ་གནང་། དེ་རྣམས་གསལ། རྒན་ལགས། ཨའོ། དེ་འདྲ་གཉིས་པ་ཚར་ཚར་པའི་རེད་ག་འདྲ་རེད། དེ་འདྲ་གཉིས་པ་ཚར་སོང་། མིང་ག་རེ་རེད་ལབ་ད། ཀརྨ་ཨཱརྱ་བ་ཅན་ཚང་། ཀརྨ་ཨཱརྱ་བ་ཅན་ཚང་། འཛིན་གྲྭ་གཉིས་པ་ར། ཨོ། ཀརྨ་ཨཱརྱ་བ་ཅན་ཚང་། འཛིན་གྲྭ་གཉིས་པ་ནང་ལ་ཡོད་ས་མ་རེད་ད། འཛིན་གྲྭ་གཉིས་པ་ནས་ཐོག་བླུགས་ཤེས་གི་ལ། རེད། ལའོ། ཡ་ཡ། གལ་མི་འདུག་རོལ་ནམ་བར་535་རེད། 535་ཡིན་ས་ཡོད། 535། བྱུང་། ཀརྨ། འཛིན་གྲྭ་གཉིས་པ་ནང་ཐོ་རྒྱག་ཡོད་པས། ཨོ་གི་ལ། ཀརྨ་འདི་ཀློག་དང་། འདི། འ་ཟ་ད་ཛ། འ་ད་ད་ད་ཞབས་ཀྱུ་དུ། ལ་ཧ་ད་ལྷ། འ་མ་ད་མ། ཁ། མ་ཁ། བ་ཡ་ད་བྱ། བ་ཡ་ད་བྱ། ས་ག་ད་ག། ས་ག་ད་ག་ཡ་ད་ད་ན་དོ། དོ། ས་ཉ་ད་ཉ་འགྲེང་བུ་ཉེ། མ། ཉི་མ། ས་ག་ད་ག་ཡ་ད་གྱ། གི་གུ་གི། གི་ང་འགྱིང་། ག་འོ་ད་མ་གཏམ། ཇ་འོ་བ་ཡ་ད་བྱ་ང་ས་བྱང་། བྱང་། ག་འོ་ས་ག་ད་ག་ཡ་ད་ད་གི་གུ་གི་ག་ས་འགྲིག། ཁ་ང་ཁང་། ཁང་པ། འ་འོ་ད་གི་གུ་དི། དི། ས་ཉ་ད་ཉ་གི་གུ་ཉིང་། ཉིང་། བ་ཇ་བྱ་ཇ་འགྲེང་བུ་བྱེ། བྱེ། པ་ན་པོ། བྱེ། བྱེ་པོ། འ་འོ་ད་ཞབས་ཀྱུ་དུ་ག་འདུག། འདུག། མཉམ་དུ་ཀློག་དང་ག་ལ། ཁང་པ་འདི་སྙིང་རྗེ་པོ་འདུག། ཨང་ཅོ། ཨང་ཅོ། འགྲིག་སོང་། ཨོ་འགྲིག་སོང་། དེ་ནས་འགྲོ་ན་འགྲིག་ས་རེད། ཀརྨ། ཐུགས་རྗེ་གནང་། ཨོ་ལགས་སོ། གཞི་ནས་གཞན་པ་སུ་ལྷག་སོང་། ང་ལ་མིང་བོས་དང་། པད་མ་དབྱངས་ཅན་ཚར་སོང་བསམ་སོང་། མི་ལ་ཀུང་